From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ང་ཚོའི་བོད་སྐད་རླུང་འཕྲིན་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་བོད་རྒྱལ་ལོ་2145། ས་ཁྱི་ལོའི་བོད་ཟླ་3་པའི་ཚེས་3་དང་། ཕྱི་ལོ་2018་ཕྱི་ཟླ་4་པའི་ཚེས་18་རེས་གཟའ་ལྷག་པ་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། རྒྱ་ནག་གཞུང་གིས་བོད་ནང་གི་སོ་ནམ་ཞིང་པ་ཚོའི་ས་ཞིང་བཙན་འཕྲོག་བྱས་ཡོད་པ། ཨ་མི་རི་ཀའི་ཉམས་ཞིབ་ཁང་གི་སྐུ་ཚབ་མང་པོ་ཞིག་ཐའེ་ཝན་ནང་ཕེབས་ཏེ། སྲིད་འཛིན་ཚའེ་ཡུ་ཝུན་དང་མཇལ་མོལ་གནང་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝེན་ཨ་ཧྥེ་རི་ཁའི་གླིང་ཆེན་ལ་རྒྱལ་དོན་འཚམས་འདྲི་གནང་འགོ་ཚུགས་ཡོད་པ། ལྷོ་བྱང་ཀོ་རི་ཡ་གཉིས་ཀྱིས་དེ་སྔོན་ཕྱི་ལོ་1950་ཐམ་པ་ནས་53་བར་བརྒྱབ་པའི་དམག་འཁྲུག་དེ་ལུགས་མཐུན་གྱི་སྒོ་ནས་མཇུག་སྒྲིལ་བྱས་པའི་ཞི་བདེའི་མཐུན་གྲོས་ད་ལྟ་བར་དུ་བཞག་ཐུབ་མེད་པས། ལོ་65་ཕྱིན་པའི་དམག་འཁྲུག་དེ་མཇུག་སྒྲིལ་བྱས་པ་མཚོན་པའི་ཆེད་དུ་རྒྱལ་ཁབ་གཉིས་ཀྱིས་ཞི་བདེའི་མཐུན་གྲོས་ཤིག་བཞག་རྒྱུའི་སྐོར་ལ་བཀའ་མོལ་གནང་གི་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་། དེ་མིན་འཛམ་གླིང་གི་གསར་འགྱུར་གཞན་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་པད་མ་མཁས་གྲུབ་ལགས་དང་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་རང་གནས་ཚུལ་ཐོན་གསལ་ལྟར་ན། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇོརྗ་ཨེཆ་བུ་ཤི་ཡི་སྐུ་ཟླ་ལྕམ་བྷར་བྷ་ར་བུ་ཤ་སྐུ་ན་མཐོ་བའི་ཐོག་བར་ལམ་སྐུ་ཁམས་མི་བདེ་བ་བྱུང་བའི་རྗེས་སུ། མཐར་རེས་གཟའ་མིག་དམར་ཉིན་དགུང་གྲངས་92་ཀྱི་ཐོག་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་འདིའི་སྐོར་གནས་ཚུལ་ཐོན་རིམ་བཞིན་དུ་ང་ཚོས་རིམ་པས་རྒྱང་སྲིང་ཞུ་རྒྱུའི་འབད་བརྩོན་ཞུ་གི་ཡིན། རྒྱ་ནག་གཞུང་གིས་སྟོད་ལུང་བདེ་ཆེན་རྫོང་ཁུལ་གྱི་ས་གནས་བོད་མིའི་ས་ཞིང་བཙན་འཕྲོག་བྱས་ཡོད་པའི་སྐོར་གནས་ཚུལ་ཐོན་འདུག་དེ་ཡང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་དང་ཕ་ཡུལ་དྲ་གནས་ཀྱིས་གནས་ཚུལ་སྤེལ་གསལ་ལྟར་ན། ཉེ་ཆར་ཕྱི་ཟླ་3་པའི་ནང་ས་གནས་ཀྱི་རྒྱ་ནག་གཞུང་གི་འགོ་ཁྲིད་མི་སྣས་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འཁོར་དུ་ཡོད་པའི་སྟོད་ལུང་བདེ་ཆེན་རྫོང་གི་ས་གནས་ཀྱི་བོད་མིའི་ཞིང་སར་གཞུང་གི་མེ་ཏོག་འདེབས་འཛུགས་བྱ་རྒྱུ་ཡིན་ཚུལ་བརྗོད་དེ། ས་གནས་བོད་མིའི་ས་ཞིང་བཙན་འཕྲོག་བྱས་ཡོད་པ་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ལ་ས་གནས་ནས་གནས་ཚུལ་ངོ་སྤྲོད་བྱེད་མཁན་གྱིས་བརྗོད་དོན་ལྟར་ན། ས་གནས་ཀྱི་ཞིང་པ་མང་ཚོགས་ཀྱིས་རང་ལ་དབང་བའི་ས་ཞིང་གཞུང་གིས་གློ་བུར་དུ་གཞུང་བཞེས་བཏང་སྟེ། གུན་གསབ་གློག་ཆ་ཡང་འོས་འཚམ་ཞིག་སྤྲད་མེད་པ་དེ་ནི་དྲང་པོ་ཞིག་གཏན་ནས་མིན་པའི་སྐྱོན་བརྗོད་བྱས་ཏེ། འབྲེལ་ཡོད་ལ་ཞུ་གཏུག་བྱས་ཡོད་ན་ཡང་། ཁོང་ཚོའི་དཀའ་ངལ་དེར་དོ་སྣང་དང་བདག་སྤྲོད་བྱེད་མཁན་བྱུང་མེད་པ་རེད། སྟོད་ལུང་བདེ་ཆེན་རྫོང་ནི་ལྷ་ས་གྲོང་ཁྱེར་ནས་རྒྱང་ཐག་ཀི་ལོ་མི་ཊར་10་ཙམ་ཞིག་གི་སར་ཆགས་ཡོད་པ་དང་། དེའི་ནང་གནས་སྡོད་བྱེད་མཁན་བོད་མི་ཞིང་པ་ཁྲི་བཞི་སྐོར་ཙམ་ཞིག་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་ཅིང་། དེ་དག་གི་འཚོ་བའི་རྟེན་གཞི་གཙོ་བོ་ནི་ཞིང་ལས་ཡིན་པས། ཁོང་རྣམས་ཀྱིས་ས་ཞིང་འདེབས་ལས་ལོ་གཅིག་ལ་དུས་གཅིག་བྱེད་ཀྱི་ཡོད་པ་དེ་སྐབས། གཙོ་བོ་ནས་དང་གྲོ། སྲན་མ། པད་དཀར་ལ་སོགས་པའི་འབྲུ་རིགས་དང་། གཞན་ཡང་ཕྱིས་སུ་གྲོང་མི་འགའ་ཞིག་གིས་སྔོ་ཚལ་འདྲ་མིན་ཡང་འདེབས་ལས་བྱེད་ཀྱི་ཡོད་པ་རེད། སྟོད་ལུང་བདེ་ཆེན་རྫོང་ཁོངས་ཀྱི་བོད་མི་མང་ཆེ་བ་ནི། མི་ཐོག་ནས་མི་ཐོག་ས་ཞིང་འདེབས་ལས་བྱས་ཏེ་འཚོ་བ་སྐྱེལ་མཁན་ཞིང་པ་ཡིན་པས། ཁུལ་དེའི་ཁྱིམ་ཚང་རེ་ལ་ས་ཞིང་རྒྱ་ཁྱོན་མུའུ་15་རེ་མ་མཐར་ཡང་ཡོད་པ་དང་། འོན་ཀྱང་ད་ཆ་རྒྱ་ནག་གཞུང་གིས་ཁོང་ཚོའི་ཕ་མེས་ཀྱི་ས་ཞིང་གཞུང་བཞེས་བཏང་སྟེ། མེ་ཏོག་འདེབས་འཛུགས་བྱ་ཡུལ་ལ་བསྒྱུར་གྱི་ཡོད་པ་མ་ཟད། ད་དུང་བཙན་འཕྲོག་བྱས་པའི་ས་ཞིང་མུའུ་རེ་ལ་རྒྱ་མིའི་སྒོར་མོ་1000་རེ་ལས་གུན་གསབ་སྤྲོད་ཀྱི་མེད་སྟབས། བོད་མི་ཞིང་པ་དེ་རྣམས་ལ་འཚོ་བའི་ཐད་ལ་དཀའ་ངལ་ཆེན་པོ་འཕྲད་རྒྱུའི་ཉེན་ཁ་ཡོད་པར་བརྟེན་ནས། ཞིང་པ་རྒན་གྲས་མང་པོ་དེ་འདྲའི་སེམས་ངལ་གྱི་རྐྱེན་པས། ཁྲག་ཤེད་འཕར་བ་དང་སྙིང་གི་ནད་གཞི་ཕོག་པ་སོགས་བྱས་ཏེ། དཀའ་ངལ་གྱི་གནས་སུ་གྱར་ཡོད་པའི་སྐོར་གནས་ཚུལ་ཐོན་འདུག་འདིའི་སྐོར་གནས་ཚུལ་རྒྱས་པ་ཞིག་གསར་འགྱུར་རྗེས་སུ་གསན་གནང་གི་རེད། དེ་རིང་སྲིད་འཛིན་ཌོ་ནལ་ཁྲམ་དང་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བྷེ་བར་མཇལ་མོལ་གནང་ཡོད་པ་དེའི་སྐབས། སྲིད་འཛིན་ཌོ་ནལ་ཁྲམ་གྱིས་ཀོ་རི་ཡའི་ཕྱེད་གླིང་ནང་གི་འཐབ་འཛིང་དེ་མཇུག་སྒྲིལ་རྒྱུར་ལྷོ་ཀོ་རི་ཡས་འབད་བརྩོན་བྱེད་ཀྱི་ཡོད་པ་དེར་ཁོང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད། མི་མང་པོ་ཞིག་གིས་མངའ་ཁུལ་དེར་འཐབ་འཛིང་ད་དུང་མཇུག་སྒྲིལ་མེད་པ་ཤེས་ཀྱི་ཡོད་མ་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཁྲམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་མཇལ་མོལ་གནང་རྒྱུར་ཞལ་བཞེས་གནང་ཡོད་པ་དེར། སྲིད་བློན་ཤིན་ཛོ་ཨ་བྷེ་གིས་སྙིང་སྟོབས་ཆེན་པོ་ཞིག་རེད་ཅེས་བསྔགས་བརྗོད་གནང་ཡོད་ཀྱང་། སྲིད་འཛིན་ཌོ་ནལ་ཁྲམ་གྱིས་བྱང་ཀོ་རི་ཡ་དང་ཆེས་མཐོའི་ མཇལ་མོལ་དེ་སྤྱི་ཟླ་དྲུག་པའམ་ཡང་ན་དེའི་སྔོན་དུ་གནང་རྒྱུ་ཡིན་པ་དང་། གལ་སྲིད་དེའི་བར་ལ་དཀའ་ངལ་འཕྲད་པ་ཡིན་ན་ང་ཚོས་མུ་མཐུད་འབད་བརྩོན་བྱེད་ཀྱི་ཡིན་པ་མ་ཟད། བྱང་ཀོ་རི་ཡ་གི་འགོ་ཁྲིད་དང་སྲིད་འཛིན་ཌོ་ནལ་ཊམ་གྱི་མཇལ་མོལ་དེའི་སྐབས། དེ་སྔོན་བྱང་ཀོ་རི་ཡས་ཉི་ཧོང་གི་མི་སེར་མང་པོ་ཞིག་བཙན་ཁྲིད་བྱས་ཡོད་པའི་གནད་དོན་དེའི་སྐོར་བྱང་ཀོ་རི་ཡའི་འགོ་ཁྲིད་དང་མཇལ་མོལ་སྐབས་དྲི་བ་དྲི་གི་ཡིན་ཅེས་གསུངས་ཡོད་པ་དེར། སྲིད་བློན་ཤིན་ཛོ་ཨ་བྷེ་ཡིས་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་པ་གསུངས་ཡོད་པ་རེད། སི་རི་ཡ་གཞུང་དང་གཞུང་དེ་ལ་རྒྱབ་སྐྱོར་བྱེད་མཁན་ཚོས་གྱེན་ལོག་པའི་མངའ་འོག་ཏུ་ཡོད་པའི་གྲོང་ཁྱེར་དུ་མ་ལ་རྫས་འགྱུར་གྱི་མཚོན་ཆས་གཏོར་སྐྱོན་བཏང་སྟེ། ཕྲུ་གུ་གཙོ་བོར་གྱུར་བའི་ཉེས་མེད་ཞི་བའི་མི་སེར་མང་པོར་ཤི་རྨས་བྱུང་བའི་སྐོར་གནས་ཚུལ་ཐོན་ཏེ། ད་ཆ་ཉིན་གྲངས་10་འགྲོ་གི་ཡོད་པ་དང་། སྐབས་དེ་དུས་གནས་ཚུལ་ཐོན་པ་བཞིན། དངོས་འབྲེལ་རྫས་འགྱུར་གྱི་དུག་རླངས་བེད་སྤྱོད་བྱས་ཡོད་མེད་ཞིབ་འཇུག་བྱ་རྒྱུའི་ཆེད་དུ། དེ་གར་རྒྱལ་སྤྱིའི་ཆེད་ལས་མི་སྣའི་རུ་ཁག་ཅིག་བསྐྱོད་ཡོད་པ་དེ་རྣམས་གྲོང་ཁྱེར་དེར་འབྱོར་ཐུབ་ཡོད་དམ་མེད་ད་ལྟ་གསལ་པོ་ཤེས་རྟོགས་ཐུབ་ཀྱི་མེད་པའི་སྐོར་གནས་ཚུལ་ཐོན་འདུག། དེ་ཡང་རེས་གཟའ་མིག་དམར་ཉིན་སི་རི་ཡའི་གཞུང་གཉེར་བརྙན་འཕྲིན་ཁང་དང་གོད་ཆག་བྱུང་ཡུལ་དུ་མྱུར་སྐྱོབ་ལས་དོན་སྤེལ་མཁན་ལྕགས་ཞྭ་དཀར་པོ་གྱོན་པའི་དྭང་ཞབས་ཚོགས་པ་བཅས་གཉིས་ཀས། རྫས་འགྱུར་གྱི་མཚོན་ཆ་བཀག་སྡོམ་སྒྲིག་འཛུགས་ཀྱི་བདེན་དོན་འཚོལ་བའི་ཞིབ་དཔྱོད་རུ་ཁག་དེ་གྲོང་ཁྱེར་དུ་མའི་ནང་སླེབས་སོང་ཞེས་བརྗོད་ཡོད་པ་དང་། འོན་ཀྱང་རེས་གཟའ་མིག་དམར་གྱི་ཉིན་རྒྱབ་ཏུ་ཨ་མི་རི་ཀའི་ཕྱི་སྲིད་ཁང་གི་མགྲིན་ཚབ་པ་ཧེ་ཐར་ནུ་རིད་ཀྱིས། ང་ཚོས་ཤེས་གསལ་བྱས་ན། ལས་དོན་རུ་ཁག་དེ་གྲོང་ཁྱེར་དུ་མ་ནང་བསྐྱོད་ཐུབ་མི་འདུག་ཅེས་གསུངས་ཡོད་པ་རེད། གང་ལྟར་གྲོང་ཁྱེར་དེའི་ནང་ཉེས་མེད་ཞི་བའི་མི་སེར་ལ་དམིགས་ཏེ། རྫས་འགྱུར་གྱི་དུག་རླངས་བཏང་བའི་ཚབས་ཆེའི་གནས་ཚུལ་བྱུང་བ་འཛམ་གླིང་ཡོངས་ལ་ཁྱབ་པའི་རྗེས་སུ། དེ་འདྲའི་གདུག་རྩུབ་བྱེད་མཁན་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ཡ་ལན་ཞིག་མ་སློག་པར་དེ་མུར་ངན་པ་ཇེ་རྒྱས་སུ་བཏང་བ་ཡིན་ན་འགྲིག་ཐབས་གཏན་ནས་མེད་ལུགས་བརྗོད་དེ། ཨ་མི་རི་ཀ་དང་དབྱིན་ཇི། ཧྥ་རན་སི་བཅས་གསུམ་གྱིས་ཁ་སྔོན་རེས་གཟའ་སྤེན་པའི་ཉིན་སི་རི་ཡ་གཞུང་གིས་རྫས་འགྱུར་གྱི་མཚོན་ཆ་བཟོ་སྐྲུན་དང་གསོག་ཉར་བྱ་ཡུལ་ཡིན་པའི་རྟེན་གཞི་ཁག་གསུམ་ལ་དམིགས་ཏེ། མེ་ཤུགས་འཕུར་མདེལ་100་ལྷག་ཙམ་ཞིག་བརྒྱབ་ཡོད་པས། དེ་ཉིན་རང་གོང་ཞུས་ཞིབ་དཔྱོད་ལས་དོན་རུ་ཁག་དེ་སི་རི་ཡའི་ནང་འབྱོར་ཡོད་པ་རེད། འོན་ཀྱང་སྐབས་དེར་ཞིབ་དཔྱོད་པ་དེ་རྣམས་སི་རི་ཡའི་རྒྱལ་ས་ཌ་མཱས་ཀ་སིའི་ཉེ་འཁོར་དུ་ཡོད་པའི་གྲོང་ཁྱེར་དུ་མ་ལ་ཞིབ་དཔྱོད་བྱེད་པར་བཏང་མེད་པ་དང་། དེ་རྗེས་བཏང་ཡོད་མེད་ད་ལྟ་གསལ་པོ་ཞིག་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ལྷན་རྒྱས་ཚོར་ད་རང་གི་གསར་འགྱུར་ཁག་ཅིག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། ཨ་ཧྥེ་རི་ཁའི་ཡུལ་གྲུ་སོ་ཝཱ་ཛི་ལན་ནང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིའུ་ཡིང་དེ་རིང་གནད་དོན་ཁག་གསུམ་གྱི་ཐོག་གཞུང་འབྲེལ་གྱི་མཛད་སྒོར་ཕེབས་འབྱོར་གནང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཐའེ་ཝན་དང་སོ་ཝཱ་ཛི་ལན་དབར་ཕྱི་འབྲེལ་གྱི་འབྲེལ་ལམ་བཙུགས་ཏེ་མི་ལོ་50་འཁོར་བའི་མཛད་སྒོ་དང་། ཡུལ་གྲུ་དེར་རང་བཙན་ཐོབ་སྟེ་མི་ལོ་50་འཁོར་བའི་རྟེན་འབྲེལ་གྱི་མཛད་སྒོ། དེ་མིན་ཡུལ་གྲུ་དེའི་རྒྱལ་པོ་སོ་ཝཱ་ཏི་གསུམ་པ་དགུང་གྲངས་50་རུ་ཕེབས་པའི་འཁྲུངས་སྐར་གྱི་མཛད་སྒོ་བཅས་དགའ་སྟོན་གསུམ་གྱི་ཐོག་ཕེབས་འབྱོར་གནང་སྟེ། ཉིན་བཞིའི་རིང་གཞུང་འབྲེལ་གྱི་མཛད་སྒོ་ཁག་ནང་ལ་ཆིབས་བསྒྱུར་གནང་རྒྱུ་ཡིན་པ་རེད། སོ་ཝཱ་ཛི་ལན་ནི་ཨ་ཧྥེ་རི་ཁའི་ཡུལ་གྲུའི་ཁོངས་ནས་ཐའེ་ཝན་དང་ད་ལྟ་བར་ཕྱི་འབྲེལ་གྱི་འབྲེལ་ལམ་མུ་མཐུད་བྱེད་མཁན་གཉིས་ནས་གཅིག་ཡིན་པ་དང་། གཞན་དེ་བར་ཀི་ན་ཧྥ་སོ་ཡིན་པ་རེད། འོན་ཀྱང་རྒྱ་ནག་སྐམ་ས་ནས་ཐའེ་ཝན་དང་ཕྱི་འབྲེལ་བྱེད་མཁན་གྱི་ཡུལ་གྲུ་ཚོར་དངོས་ཤུགས་བརྒྱུད་གསུམ་ནས་ཤུགས་རྐྱེན་ཆེན་པོ་བཟོས་ཏེ། ད་ལྟ་ཐའེ་ཝན་དང་ཕྱི་འབྲེལ་ཡོད་པ་ཡུལ་གྲུ་ཉུང་ངུ་ལས་མེད་ཀྱང་། སོ་ཝཱ་ཛི་ལན་གྱིས་ད་ལྟ་བར་འདས་པའི་མི་ལོ་50་རིང་ཐའེ་ཝན་དང་ཕྱི་འབྲེལ་མུ་མཐུད་བཙུགས་ཡོད་པ་དེ་ལ་སྲིད་འཛིན་ཚའེ་ཡིན་ཝེན་གྱིས་བསྔགས་བརྗོད་གནང་གི་ཡོད་པ་རེད། པ་ཀི་སི་ཐན་གྱི་གྲོང་ཁྱེར་ཁ་ར་ཅི་ནང་བུ་མོ་ལོ་6་ལ་སོན་པ་གཅིག་ལ་བཙན་གཡེམ་བྱས་ཏེ་བསད་པའི་གནས་ཚུལ་བྱུང་བར། གཟའ་མིག་དམར་ཉིན་ས་གནས་ཀྱི་མི་མང་པོས་ངོ་རྒོལ་བྱས་ཏེ། གྱོད་གཞི་དེ་ལ་གཞུང་གི་ཉེན་རྟོག་པས་དོ་སྣང་མ་བྱས་པར་སྣང་ཆུང་བཏང་ཡོད་པའི་སྐྱོན་འཛུགས་བྱས་ཡོད་པ་དང་། སྐབས་དེར་ཁོང་ཁྲོ་ཆེན་པོས་ངོ་རྒོལ་བྱེད་མཁན་དེ་རྣམས་དང་ཉེན་རྟོག་པའི་བར་འཁྲུག་འཛིང་ཐུག་སྟེ། མི་གཅིག་ལ་སྲོག་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་རྫོང་ས་གནས་གཞུང་གི་ཉེན་རྟོག་པའི་སྤྱི་ཁྱབ་ཨ་མིར་ཧྥ་རུག་གིས་གསར་འགོད་པ་ཚོར། བུ་མོ་ལོ་ཆུང་དེ་རེས་གཟའ་ཉི་མའི་ཉིན་གར་སོང་ཆ་མེད་དུ་གྱུར་པ་དང་། དེ་ནས་རེས་གཟའ་ཟླ་བའི་ཉིན་ཀ་ར་ཅི་གྲོང་ཁྱེར་གྱི་ནུབ་ཕྱོགས་ཁུལ་ནས་བུ་མོ་དེའི་ཕུང་པོ་རྙེད་སོན་བྱུང་བ་རེད་ཅེས་དང་། ཕུང་པོ་ལ་བརྟག་དཔྱད་བྱས་པའི་ཐོག་མའི་གྲུབ་འབྲས་ལ་གཞིགས་ན། བུ་མོ་དེ་ལ་བཙན་གཡེམ་བྱས་པའི་རྗེས་སྐེ་བསྡམས་ཏེ་བསད་པའི་རྣམ་པ་འདུག་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། གནས་ཚུལ་དེ་ལ་ངོ་རྒོལ་བྱེད་མཁན་རྣམས་ཁ་འཐོར་གཏོང་རྒྱུའི་ཆེད་དུ། ཉེན་རྟོག་པས་བར་སྣང་ལ་མེ་མདའ་བརྒྱབ་པ་དང་། མེ་མདའི་གོམ་ཞེང་གཞུས་པ་སོགས་བྱས་པའི་དྲག་ཟིང་གི་ནང་། ངོ་རྒོལ་བྱེད་མཁན་གཉིས་ལ་མེ་མདའ་ཕོག་ཡོད་པ་དང་། དེ་ནས་གཅིག་ལ་སྲོག་སྐྱོན་བྱུང་ཡོད་སྟབས། མེ་མདའ་རྒྱག་མཁན་སུ་ཡིན་ཞིབ་དཔྱོད་བྱེད་ཀྱི་ཡིན་ཞེས་བརྗོད་ཀྱི་ཡོད་པ་དང་། གཞན་བཅུ་ཕྲག་ཁ་ཤས་ལ་རྨས་སྐྱོན་བྱུང་ཡོད་པའི་སྐོར་གནས་ཚུལ་ཐོན་འདུག། འབར་མའམ་མེན་མཱ་གི་སྲིད་འཛིན་སྐུ་ཞབས་མིན་ཝེན་གྱིས་རེས་གཟའ་མིག་དམར་ཉིན་བཙོན་པ་8500་ཙམ་གློད་གྲོལ་གཏོང་རྒྱུར་གསལ་བསྒྲགས་གནང་ཡོད་པ་དང་། གསལ་བསྒྲགས་དེ་ནི་ཡུལ་སྲོལ་གྱི་ལོ་གསར་དང་སྟབས་བསྟུན་ཏེ་གནང་བ་ཞིག་ཡིན་འདུག། གནས་ཚུལ་ཐོན་པར་གཞིགས་ན། གློད་གྲོལ་གཏོང་རྒྱུའི་ཁོངས་སུ་མི་51་ཕྱི་རྒྱལ་བ་དང་། དེ་མིན་དེ་དག་ཁོངས་ནས་ཆབ་སྲིད་ཀྱི་བཙོན་པ་36་ཡོད་པ་རེད། འོན་ཀྱང་གློད་གྲོལ་དེ་དག་ཁོངས་སུ་རོའི་ཊར་གསར་འགྱུར་ཁང་ནང་གི་གསར་འགོད་པ་འབར་མའི་ནང་རོ་ཧིན་ཇཱ་གྲངས་ཉུང་མི་རིགས་ཐོག་གཞུང་གི་དཔུང་དམག་ཚོས་གདུག་རྩུབ་གཏོང་གི་ཡོད་མེད་གསང་བ་ཐོག་ནས་གནས་ཚུལ་མཁོ་སྒྲུབ་བྱེད་མཁན་ཡིན་པ་ཉེས་འཛུགས་ཕོག་པ་ཁོ་གཉིས་གློད་གྲོལ་བཏང་མེད་པ་རེད། ནམ་རྒྱུན་བང་ལ་དེཤ་ནང་སྤྱི་ཟླ་ལྔ་པར་ཆར་དུས་འགོ་ཚུགས་ཀྱི་ཡོད་པ་དེ་ནི་གཟའ་འཁོར་ཁ་ཤས་ཀྱི་རྗེས་སུ་ཡོང་རྒྱུ་ཡིན་སྟབས། དེ་དུས་ཆར་པ་ཤུགས་ཆེ་བབས་པ་དང་དྲག་ཆར་རླུང་འཚུབ་བརྒྱབ་པ་སོགས་བྱས་པ་ཡིན་ན། དེ་གར་རོ་ཧིན་གྱ་ཁ་ཆེ་སྟོང་ཕྲག་མང་པོ་ཡོད་པ་དེ་རྣམས་གནས་སྡོད་བྱ་ཡུལ་འཕྲལ་སེལ་སྐྱབས་བཅོལ་བའི་སྡོད་སྒར་དེ་དག་ཕན་མེད་དུ་འགྱུར་རྒྱུའི་ཉེན་ཁ་ཡོད་པ་སོང་ཙང་། ད་ལྟ་རྒྱལ་སྤྱིའི་རོགས་ཚོགས་མང་པོས་སྐྱབས་བཅོལ་བ་དེ་རྣམས་སྲུང་སྐྱོབ་བྱ་རྒྱུའི་ལས་དོན་བྲེལ་འཚབ་ཀྱི་ངང་སྤེལ་གྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། དེ་ཡང་བང་ལ་དེཤ་ནང་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁང་གི་མགྲིན་ཚབ་པ་ཁེ་རོ་ལིན་གྷ་ལག་གིས། ད་ལྟ་ང་ཚོས་སྐྱབས་བཅོལ་བའི་དུད་ཚང་མང་པོ་ཞིག་ས་གནས་གཞན་ལ་ཉེན་གཡོལ་བྱ་རྒྱུ་དང་ས་ཆ་མཐོ་སར་ཉེན་གཡོལ་བྱ་རྒྱུའི་འབད་བརྩོན་བྱེད་བཞིན་པ་ཡིན། དེ་དང་ཆབས་ཅིག་ང་ཚོས་བང་ལ་དེཤ་གཞུང་ལ་སྐྱབས་བཅོལ་བ་འདི་རྣམས་གནས་སའི་ཉེན་ཁ་ཆུང་བའི་ས་ཁུལ་ཁག་ཅིག་འཚོལ་དགོས་པའི་རེ་སྐུལ་ཡང་ཞུ་བཞིན་པ་ཡིན། རྩ་བའི་ཁོང་ཚོས་སྐྱབས་བཅོལ་བའི་སྡོད་སྒར་འཛུགས་སྐྲུན་བྱེད་སའི་ས་ཆ་ཁ་སྣོན་ཟུར་འཇོག་བྱས་ཡོད་ན་ཡང་། དེ་དག་ནི་ནགས་ཚལ་སྟུག་པོ་དེ་འདྲ་དང་རི་རྒྱུད་ས་ཁུལ་དེ་འདྲ་ཡིན་པས། དེ་དག་མི་གནས་སྡོད་བྱ་ཡུལ་ལ་བསྒྱུར་རྒྱུར་ལས་ཀ་མང་པོ་བྱེད་དགོས་ཀྱི་ཡོད་པ་དང་། ད་ལྟ་ང་ཚོས་ལས་ཀ་དེ་ཚོ་བྱེད་བཞིན་པ་ཡིན་ན་ཡང་དུས་ཚོད་ལ་གཏུག་གི་འདུག་ཅེས་གསུངས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། རེས་གཟའ་ཟླ་བ་ཉིན་སྲིད་འཛིན་ཌོ་ནལ་ཁྲམ་གྱིས་རྒྱ་ནག་དང་ར་ཤི་ཡ་གཉིས་ནི་དངུལ་ལོར་གྱི་འཛའ་ཐང་ཐོག་གཡོ་ཐབས་བྱེད་མཁན་རེད་ཅེས་སྐྱོན་བརྗོད་གནང་ཡོད་པ་དེར་རྒྱ་ནག་གིས་དེ་རིང་ལན་འདེབས་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ཝུའུ་ཅུ་ཡིང་གིས་ཨ་མི་རི་ཀས་བརྗོད་པ་དེ་མགོ་འཐོམ་དགོས་པ་ཞིག་རེད། དེར་བརྟེན་ང་ཚོས་ད་ནས་དངུལ་ལོར་གྱི་འཛའ་ཐང་གི་བསྒྱུར་བཅོས་ཀྱི་གནད་དོན་དེའི་ཐོག་གླེང་སློང་བྱེད་ཀྱི་མིན་ཅེས་གཟའ་མིག་དམར་ཉིན་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་ཐོན་འདུག། འོན་ཀྱང་སྲིད་འཛིན་ཌོ་ནལ་ཁྲམ་གྱིས་རེས་གཟའ་ཟླ་བ་ཉིན་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་དངུལ་ལོར་འཛའ་ཐང་དམའ་རུ་གཏོང་གི་ཡོད་པ་དེ་གདོང་ལེན་བྱེད་ཐུབ་ཡ་མེད་པ་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་དང་། ཁོང་གི་བཀའ་མོལ་དེ་ནི་རྒྱ་ནག་ཐོག་ཨ་མི་རི་ཀས་སྒོ་ཁྲལ་མཐོ་རུ་གཏོང་རྒྱུའི་འཐབ་རྩོད་ཀྱི་རྐྱེན་པས་ད་ལྟ་ཕྱོགས་གཉིས་བར་དཀའ་ངལ་འཕྲད་ཀྱི་ཡོད་པ་དང་། དེ་མིན་ཨ་མི་རི་ཀས་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་ཆད་བཏང་ལ་ཉེ་བའི་སྐབས་དེར་བྱུང་བ་ཞིག་ཡིན་པའི་གནས་ཚུལ་ཐོན་འདུག། ཚིག་ཇ་ཀོ་ཧྥི་འཚོང་མཁན་སི་ཊར་བག་སི་ཇ་ཁང་གིས་རང་གིས་གཉེར་བའི་ཇ་ཁང་ཁག་གི་ནང་མི་གང་ཞིག་ལ་འཐེན་འཁྱེར་དབྱེ་འབྱེད་བྱས་པའི་དོན་རྐྱེན་གནས་ཚུལ་རིགས་ཡང་བསྐྱར་མི་འབྱུང་སྔོན་འགོག་བྱ་རྒྱུའི་ཆེད་དུ། སྤྱི་ཟླ་ལྔ་པའི་ཚེས་པ་29་ཉིན་ཨ་མི་རི་ཀ་ཁྱོན་ཡོངས་སུ་ཡོད་པའི་བཟོ་ཚོང་ཁང་དེས་གཉེར་བའི་ཇ་ཁང་8000་ལྷག་ཙམ་ཞིག་སྒོ་རྒྱག་གི་ཡིན་ཞེས་བརྗོད་འདུག། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འདབས་ལ་ཆགས་པའི་སྟོད་ལུང་བདེ་ཆེན་རྫོང་ཁུལ་གྱི་སོ་ནམ་ཞིང་པ་ཚོའི་རྩྭ་ཞིང་ལ་གུན་གསབ་ཧ་ཅང་ཉུང་ཉུང་སྤྲད་དེ་བཙན་འཕྲོག་བྱེད་བཞིན་ཡོད་པ་དང་། བོད་མིའི་ས་ཞིང་ཐོག་རྒྱ་ནག་གཞུང་གིས་མེ་ཏོག་འདེབས་འཛུགས་བྱ་རྒྱུའི་འཆར་གཞི་བྱེད་ཀྱི་ཡོད་པའི་སྐོར། རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འདབས་ལ་ཆགས་པའི་སྟོད་ལུང་བདེ་ཆེན་རྫོང་ཁུལ་གྱི་སོ་ནམ་ཞིང་པ་ཚོའི་ས་ཞིང་བཙན་འཕྲོག་བྱས་ཏེ། ལོ་ངོ་བརྒྱ་ཕྲག་མང་པོ་བོད་མི་ཚོའི་འཚོ་རྟེན་ཆགས་པའི་ས་ཞིང་དེ་ཚོའི་ཐོག་མེ་ཏོག་འདེབས་འཛུགས་བྱ་རྒྱུའི་འཆར་གཞི་བཀོད་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཟླ་བ་འདིའི་ཕྱི་ཚེས་16་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནོར་ཝེ་རླུང་འཕྲིན་ཁང་གིས་གནས་ཚུལ་སྤེལ་གསལ་ལ་གཞིགས་ན། འདི་ལོའི་ཟླ་བ་གསུམ་པའི་ནང་ལ་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འཁྲིས་ལ་ཆགས་པའི་སྟོད་ལུང་བདེ་ཆེན་རྫོང་ཁོངས་ཀྱི་ཞིང་པ་ཚོའི་ས་ཞིང་ཁག་རྒྱ་ནག་གཞུང་ལ་བཙོང་དགོས་པའི་བཙན་བཀའ་བཏང་ཡོད་པ་དང་། བོད་པའི་ཞིང་པ་ཚོའི་ས་ཞིང་མུའུ་རེ་ལ་གུན་གསབ་མི་དམངས་ཤོག་སྒོར་1000་ཙམ་ལས་སྤྲད་མེད་པའི་གནས་ཚུལ་ཐོན་འདུག། མཚན་སྨོས་འདོད་མེད་པའི་ས་གནས་ཀྱི་བོད་མི་ཞིག་གིས་ནོར་ཝེ་རླུང་འཕྲིན་ཁང་ལ་གོང་ཞུས་གནས་ཚུལ་དེ་མཁོ་སྤྲོད་གནང་དོན། ནས་ཞིང་གི་ད་འབྲེལ་ཐག་མ་རེད་ཟེར་གི་ད་མེ་ཏོག་སྐྱེ་ཁམས་ནས་མེ་ཏོག་ས་ཞིག་ཏུ་མི་རེད་ས་ང་ལ་ཞིང་ཁ་འདུག་འདུག་མེད་མི་འདུག་ས་ང་གུན་གསབ་ཀྱི་མོ་ས་མོ་རེད་རེད་ཡ་དེ་ནི་སྒོར་མོ་1000་ཙམ་སྤྲད་འོང་ཟེར་གི་ས། ཁོང་རེ་རེ་སྒོར་མོ་1000་ཙམ་ཞིག་ད་ལོ་གཅིག་ལ་མི་འགྲོ། ད་ལོ་དེ་བ་ཅི་ད་མང་ཅིག་ལ་རེ་ཤ་དུང་ཡ་ཟེར་ཏེ་ངོ་ཤེས་ནས་ཅིག་ཡོང་དུ་མི་ཚུགས་པ་རེད། ཨ་ནི་མི་ཚོ་རེ་པེ་ཅིན་གཅིག་པུ་ཡིན་གྱི་རེད་ཡོད་ཡ། ང་འདྲ་སུ་མི་ཚོ་ཐམས་ཅད་རེད། བོད་ས་ཁྱོན་ཡོངས་དང་འདྲ་མཚུངས་སྟོད་ལུང་ཁུལ་གྱི་བོད་མི་ཚོའི་འཚོ་རྟེན་གཙོ་བོ་དེ་ཞིང་ལས་ལ་བརྟེན་ཡོད་པར་སོང་། རྒྱ་གཞུང་གིས་བོད་མི་ཚོའི་ས་ཞིང་བཙན་འཕྲོག་བྱེད་བཞིན་པའི་གནས་སྟངས་ལ་ས་གནས་བོད་མི་ཚོས་བློ་འཚབ་ཧ་ཅང་ཆེན་པོ་བྱེད་བཞིན་ཡོད་པ་དང་། ལྷག་པར་དུ་བོད་མི་རྒན་རབས་ཚོའི་ཁྲོད་ལ་བློ་འཚབ་བྱེད་མཁན་ཧ་ཅང་མང་པོ་ཡོད་ལུགས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་དང་། གནས་ཚུལ་མཁོ་སྤྲོད་པ་ཁོང་གི་ཕ་རྒན་ལ་ཡང་ཁྲག་ཤེད་དང་སྙིང་གི་ན་ཚ་བྱུང་སྟེ་ད་ཆ་གནས་སྟངས་ཛ་དྲག་འོག་གནས་མུས་ཡིན་པ་འགྲེལ་བརྗོད་གནང་འདུག། ཁ་སང་ང་ཚོ་ཞིང་ཁ་ནང་ལ་ལ་ཨ་ནི་ཨ་མ་ནང་གི་ཞིང་ཁ་ནང་ཡོང་བ་རེད། ཨ་ལ་ད་ཨ་ནི་ཞིང་ཁ་ཐོབ་ཡ་མ་ཟད་ཨ་ནི་ཉི་མ་གཉིས་ཁྲག་ཤེད་ཕར་སྙིང་གི་ན་ཚ་མ་བྱས་ཤག། རྒྱ་ནག་གཞུང་གིས་བོད་མིའི་ས་ཞིང་བཙན་འཕྲོག་བྱས་པ་ཁག་ལ་གུན་གསབ་མི་དམངས་ཤོག་སྒོར་1000་ཙམ་ལས་སྤྲད་མེད་སྟབས། གུན་གསབ་འདི་ནི་ཁྲོམ་རའི་རིན་འབབ་ལས་ཧ་ཅང་ཉུང་བ་ཡིན་སྟབས། འབྱུང་འགྱུར་ཞིང་པ་མང་ཚོགས་ཀྱི་མི་རབས་གཞོན་པ་ཚོར་འཚོ་རྟེན་གྱི་དཀའ་ངལ་ཡོང་སྲིད་ལུགས་གོང་ཞུས་གནས་ཚུལ་མཁོ་སྤྲོད་པས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། གནས་ཚུལ་འདིའི་ཐད་ལ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་གཟིགས་ཕྱོགས་ག་འདྲ་ཞིག་ཡོད་པ་སངས་རྒྱས་སྐྱབས་ལགས་ཀྱིས་འགྲེལ་བརྗོད་གནང་གསལ། སྤྱིར་བཏང་འདི་རྒྱ་ནག་གི་ད་ལྟ་གི་ང་ཚོ་གི་དེ་རྒྱབ་ལྗོངས་འདྲ་བོ་ཅིག་ཤེས་དགོས་ཡ་དེ། དེ་རེད། རྒྱ་ནག་གི་རྒྱ་ནག་དམར་ཤོག་གི་དབང་སྒྱུར་བྱེད་ཡ་གི་མངའ་ཁོངས་དེའི་ནང་ལོགས་ནས། རྒྱ་ནག་གཞུང་གི་ས་ཞིང་དང་ས་ཁང་ཟེར་ས་ཆ་དེ་རྒྱ་ནག་གཞུང་གིས་ག་རེ་ཟེར་དགོས་རེད། ས་ཆ་ཚང་མ་རྒྱལ་ཁབ་ཀྱི་ཡིན། སྒེར་ལ་སྒེར་གྱི་ས་ཆ་ཟེར་ས་ཞིང་ཟེར་ཡ་དང་ས་ཆ་ག་རེ་ཡིན་ན་ཚང་མ་གཞུང་གི་ཡིན། ད་ཞིང་ཁ་དེ་ཚོ་རྒྱ་ནག་གཞུང་གིས་མི་མང་ལ་བེད་སྤྱོད་བྱེད་ཡ་གི་ལོ་ག་ཚད་ལ་བེད་སྤྱོད་བྱེད་ཡ་གི་དབང་ཆ་དེ་སྤྲད་ཡ་ཡིན། བདག་དབང་དེ་རྒྱལ་ཁབ་ལ་ཡོད། ད་དེ་རྒྱ་ནག་གཞུང་གི་ལངས་ཕྱོགས་རེད། ས་ཆ་ཚང་མ་རྒྱ་ནག་གཞུང་གི་ཡིན་ཟེར་གི་རེད། ད་དེ་འདྲ་གི་སྲིད་བྱུས་ཅིག་འོག་ནས་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དང་རང་བཞིན་གྱི་རྒྱལ་ཁབ་ཅིག་ཡིན་ན་ས་ཞིང་དེ་སྒེར་ལ་བདག་གི་རེད། ད་རྒྱ་ནག་གཞུང་གིས་ག་རེ་ལབ་གི་རེད། ས་ཞིང་ཞིང་ཁ་ཟེར་ཡ་དང་ད་ས་ཐམས་ཅད་རྒྱ་ནག་གཞུང་གི་ཡིན། ད་མི་མང་ལ་ད་ལྟ་ལག་པ་སྤྲད་ཡོད་ཡ་འདི་བེད་སྤྱོད་བྱེད་ཡ་གི་དབང་ཆ་མ་གཏོགས་བདག་དབང་མེད་ཟེར་གི་རེད། ད་དེ་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་རྒྱབ་ལྗོངས་རེད། ད་དེ་འདྲ་གི་འོག་ནས་ད་རྒྱ་ནག་རྒྱལ་ཡོངས་ལ་ས་ཆ་གི་རྙོག་དྲ་དེ་དཀའ་ངལ་ཆེན་པོ་བྱུང་གི་རེད། རྒྱ་ནག་ནང་རང་ལུས་མེར་སྲེག་གཏོང་མཁན་ཡོད་རེད། ཨ་ནི་དཔེ་དེ་སོང་ནས་རླངས་འཁོར་འོག་ལ་འཛུལ་ནས་རང་ཤི་རྒྱག་མཁན་འདི་འདྲ་མང་པོ་ཅིག་བྱུང་ཡོད་རེད། ད་བོད་ནི་ད་ག་རང་རེད། ད་ངོ་མ་ཡིན་ན་བོད་ཀྱི་ལྷག་པར་དུ་ང་ཚོ་ད་དོན་དག་མང་པོ་བྱུང་ཡ་དེ་ངོ་མ་ཡུལ་ཤུལ་ལ་ས་འགུལ་བརྒྱབ་ནས་ཨ་ནི་ད་ས་འགུལ་བརྒྱབ་ནས་གོད་ཆག་བྱུང་ནས་དེ་ནས་ཡང་བསྐྱར་འཛུགས་སྐྲུན་བྱེད་དུས་སྒང་ལ་ངོ་མ་བོད་པ་དབང་ཡ་གི་ས་ཆ་དེ་ཚོ་ཨ་ནི་གཞུང་གི་བཙན་འཕྲོག་བྱས། ཨ་ནི་བོད་པ་དེ་ཚོ་ཕུད། ཨ་ནི་དེ་ནས་ས་ཆ་དེ་ཚོ་ཡང་ས་གནས་ཀྱི་ཚོང་པ་བྱེད་མཁན་གྱི་ཚོང་པ་དེ་ཚོ་ལ་བཙོང་། དེ་འདྲ་གི་རྙོག་དྲ་བྱུང་གི་ཡོད་རེད། ད་དེ་གི་རྙོག་དྲ་དཀའ་ངལ་གཅིག་དེ་ད་ངས་བཤད་ཁོང་ནས་རྒྱ་ནག་གཞུང་གི་སྲིད་ཇུས་དེ་དེ་འདྲ་སྡུག་ཅག་ཡིན་ན་ནག་པོ་མི་མང་ལ་དབང་གི་ས་ཆ་ཡོད་མ་རེད། ད་རྒྱ་ནག་གཞུང་གིས་ག་དུས་ལབ་ནས་འགྲོ་ན་ཨ་ནི་འཕྲོག་ཆོག་ཆོག་འདྲ་བོ་ཅིག་ཆགས་ཡོད་རེད། དེའི་དོན་དག་ཅིག་རེད། གཉིས་པ་སྒང་ནས་དཀའ་ངལ་དེའི་རིགས་དེ་ག་འདྲ་ཅིག་ཡོང་གི་ཡོད་རེད་ཟེར་ན། ས་གནས་དཔོན་པོ་དང་ཁང་པ་དང་ས་ཆ་གི་ཚོང་རྒྱག་མཁན་གྱི་ཚོང་པ་དེ་ཚོ་མཉམ་འབྲེལ་བྱས་ནས། ཨ་ནི་ད་རྒྱ་ནག་དམར་ཤོག་གཞུང་གི་དབང་ཆ་དེ་བེད་སྤྱོད་བྱས་ནས་ཨ་ནི་མི་མང་ལོག་ནས་ཁྲིམས་འགལ་དཔེ་དེ་ཁྲིམས་འགལ་ཁྲིམས་ནག་གི་སྒང་ནས་ཨ་ནི་དེ་འདྲ་ས་ཆ་འཕྲོག་གི་ཡོད་ཡ་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་གི་ཡོད་རེད། དེ་འདི་སྒང་ལ་ད་འདི་ད་ཅིག་རྒྱ་ནག་དམར་ཤོག་གཞུང་གི་སྲིད་བྱུས་དེ་དེ་འདྲ་ཡིན་པའི་ཆ་ནས་ད་དཀའ་ངལ་རྙོག་དྲ་འདི་བྱུང་གི་ཡོད་རེད། གཉིས་པ་ལ་ཀ་ནི་ད་ས་གནས་ཀྱི་དཔོན་པོ་དེ་ཚོ་གིས་ཨ་ནི་ཚོང་པ་དེ་ཚོ་དང་མཉམ་འབྲེལ་བྱས་ནས་ཨ་ནི་ད་མི་མང་གི་ངོ་མ་བེད་སྤྱོད་བྱས་ཡོད་ཡ་དང་མི་རབས་ནས་མི་རབས་ནས་ས་ཆ་དེ་ཚོ་བོད་པ་གི་བདག་དབང་བྱས་ཡོད་ཡ་ས་ཆ་དེ་ཚོ་ད་ཁོ་རང་ཚོ་གི་ས་ཆ་འདི་མ་འོངས་པ་ན་ཨ་ནི་ཚོང་རྒྱག་ཡ་དང་ཡང་མིན་ན་མ་འོངས་པ་ན་འདི་བེད་སྤྱོད་བྱེད་ཡ་གི་རིན་གོང་དེ་ཆེ་རུ་འགྲོ་གི་རེད་བསམ་ཡ་གི་དེ་འདྲ་གི་ཚོད་དཔག་ཡིན་གྱི་སྒང་ལ། ད་དཔེར་ན་ད་སྟོད་ལུང་དོན་ཆེན་ལྟ་བུ་མཚོན་ན་ལྷ་ས་ཐག་ཉེ་བོ་རེད། ད་མ་འོངས་པ་ན་ལྷ་ས་ཆུའི་གྲོང་ཁྱེར་དེའི་འཛུགས་སྐྲུན་དེ་ཆེ་རུ་འགྲོ་ན་ཨ་ནི་དེ་མར་སྟོད་ལུང་བདེ་ཆེན་དང་དེ་ཚོའི་ཕྱོགས་ལ་མར་འདྲེན་འདི་ཆགས་ཀྱི་རེད། དེ་ཚོ་ལྷ་ས་ཉེ་འཁོར་གྱི་ས་ཆ་ཆགས་ཀྱི་རེད། དེ་འདི་སྒང་ལ་ད་ས་གནས་དཔོན་པོ་དང་ཚོང་པ་དེ་ཚོ་ཁེ་བཟང་ཅིག་མཐོང་གི་རེད། དེ་ལ་ད་ཁེ་བཟང་དེ་མཐོང་དུས་སྒང་ལ་ཨ་ནི་ས་གནས་གཞུང་གི་གཅིག་གི་འཆར་གཞི་ཡིན། མི་གི་འཆར་གཞི་ཡིན། ཨ་ནི་འཛུགས་སྐྲུན་གྱི་འཆར་གཞི་ཡིན་ཟེར་ཡ་དེ་འདྲ་གི་ཁ་གཡར་ནས་ཨ་ནི་ས་ཆ་འཕྲོག་གི་ཡོད་རེད། ད་འདོད་པ་མེད་པའི་མི་མང་ས་གནས་མི་མང་ལ་ས་ཆ་དེའི་སྒང་ལ་བསྡད་མཁན་དང་དེ་བེད་སྤྱོད་བྱེད་མཁན་མི་མང་དེ་ལ་འདོད་པ་མེད་པའི་སྒང་ལ་ནི་ཨ་ནི་བཙན་དབང་གིས་བཀའ་བཏང་ནས་དེ་འདྲ་འཕྲོག་གི་ཡོད། དེ་གནད་དོན་གཅིག་རེད། ད་གནད་དོན་གཞན་དག་དེ་བོད་ཀྱི་ས་ཆ་ནས་མང་པོ་མཐོང་རྒྱུ་ཡོད་ཡ་དེ་ལྟ་སྟེ་གཏེར་ཁ་སྔོག་ཡ་གི་ཆེད་དུ་ཨ་ནི་ས་ཆ་དེ་ཁྱོད་རང་ཚོ་བདག་པོ་ཡོད་མ་རེད། རྒྱལ་ཁབ་ཀྱི་ས་ཆ་ཡིན་ཟེར་ཨ་ནི་ས་ཆ་དེའི་སྒང་ལ་བསྡད་མཁན་གྱི་མི་མང་དེ་ཚོ་བོས་ཨ་ནི་དེ་བྱས་ནས་དེ་འདྲ་ཅིག་ཡོད་རེད། ད་ དེ་གཅིག་རེད། ཨ་ནི་གཞན་དག་ཡང་དོན་རྐྱེན་མང་པོ་ཅིག་ག་རེ་བྱུང་གི་ཡོད་ན། སྔོན་མ་འབྲོག་པ་གི་ས་ཆ་དེ་ཚོའི་རྩྭ་ས་དེ་ཚོ་ཡང་ད་སྐབས་རྒྱ་ནག་གི་དེང་རབས་ཅན་གྱི་འཛུགས་སྐྲུན་ཟེར་ཡ་གི་གྲོང་ཁྱེར་དེ་ཚོ་བརྒྱུད་དུས་སྒང་ལ་ཡང་བཙན་འཕྲོག་བྱས་ཡོད། དེ་འདྲ་རྙོག་དྲ་ཅིག་བྱུང་འདུག་དེ་འདི་སྒང་ལ་ད་ང་ཚོ་དཀའ་ངལ་དེ་འཕྲད་ས་དེ་ག་བ་འཕྲད་དགོས་རེད། རྒྱ་ནག་གཞུང་གི་ཁྲིམས་ཀྱི་སྒང་ནས་མིའི་སྒེར་གྱི་ས་ཆ་བདག་པོ་བྱེད་ཡ་དང་ས་ཆ་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་གི་མི་ལ་ས་ཆ་དེ་བདག་དབང་ཡོད་ཡ་གི་དབང་ཆ་དེ་གདོད་མ་ནས་ས་ཆ་དེའི་སྒང་ལ་བསྡད་མཁན་གྱི་མི་དེ་ལ་བདག་དབང་ཡོད་ཡ་གི་ཁྲིམས་དེ་ལ་བརྩི་སྲུང་བྱེད་ཀྱི་ཡོད་མ་རེད། ཡིན་དུས་སྒང་ལ་ད་ང་ཚོ་དཀའ་ངལ་འཕྲད་ཡོང་གི་རེད། ད་རྒྱ་ནག་གཞུང་གི་གཞུང་ལ་དབང་ཆ་ཡོད་རེད། ག་དུས་འཕྲོག་ཆོག་ཆོག་འདྲ་བོ་ཡིན་དུས་སྒང་ལ་ད་ས་གནས་རྒྱ་ནག་གཞུང་ཁོ་རང་གི་ཁྲིམས་དང་མཐུན་མ་མཐུན་ལ་མ་བལྟས་ནས། ཨ་ནི་ཁ་གཡར་ས་མང་པོ་དེ་ལ་ས་གནས་དཔོན་པོ་དེ་ཚོ་གི་ཁ་གཡར། ཨ་ནི་དེ་ཚོ་གི་ཡང་ས་ཆ་འཕྲོག་ནས་ཨ་ནི་ཕར་ཚོང་པ་དེ་ཚོ་ལ་གོང་ཁེ་པོ་ཅིག་བཙོང་། ཨ་ནི་དེ་ནས་ཁེ་བཟང་རག་ཡ་དེ་ཁོ་ཚོ་མཉམ་དུ་ལོངས་སྤྱོད་བྱེད་ཡ། ད་དེ་འདྲ་མང་པོ་ཅིག་འཕྲད་ཡོང་དུས་སྒང་ལ་ད་དེ་སྤྱིར་བཏང་རྒྱལ་སྤྱི་དང་འགྲོ་བ་མིའི་ཐོབ་ཐང་གི་གཞི་རིམ་གྱི་ཁྲིམས་དང་འགལ་ཡོད་ཡ་དེ་འདྲ་ཅིག་རེད། ད་ལྷག་པར་དུ་རྒྱ་ནག་དམར་ཤོག་གིས་ད་ཁྲིམས་འགལ་གྱི་ལས་ཀ་བྱེད་ཀྱི་ཡོད་ཡ་གི་གནས་སྟངས་དེ་དེ་འདྲ་གི་དོན་རྐྱེན་མང་པོ་ཅིག་བོད་ནང་ལ་བྱུང་བསྡད་ཡ་དེ་འདྲ་རེད་ལ། དེ་སྔ་ཡིན་ན་ཡང་མདོ་སྟོད་སྨད་ཀྱི་ས་ཁུལ་གཙོ་བོ་གྱུར་བའི་བོད་ཀྱི་ས་གནས་མང་པོ་ཞིག་ལ་རྒྱ་གཞུང་གིས་འཛུགས་སྐྲུན་ཡར་རྒྱས་ལས་གཞི་དང་གཏེར་ཁ་སྔོག་འདོན་ལས་གཞི་སོགས་མང་པོར་ཁ་གཡར་ཏེ་བོད་མིའི་ས་གནས་བཙན་འཕྲོག་བྱས་པའི་གནས་ཚུལ་ཅི་རིགས་ཤིག་བྱུང་ཡོད་ཅིང་། བོད་མིའི་ས་ཞིང་བཙན་འཕྲོག་བྱས་པའི་གནས་ཚུལ་འདི་རིགས་ཀྱི་རྐྱེན་པས། དེ་སྔོན་བོད་ས་དཀར་མཛེས་དང་མཛོད་དགེ། སེར་ཤུལ་སོགས་ཀྱི་ནང་ལ་བོད་མི་ཚོས་རྒྱ་གཞུང་གི་བྱ་སྤྱོད་ལ་ངོ་རྒོལ་ལས་འགུལ་སྤེལ་ཡོད་པ་དང་། ལས་འགུལ་འདི་རིགས་བྱུང་བའི་སྐབས་སུ་རྒྱ་གཞུང་གི་བདེ་འཇགས་མི་སྣས་བོད་མིའི་བདེ་སྡུག་ལ་བསམ་གཞིག་བྱ་རྒྱུ་ལས་ལྡོག་སྟེ། མི་མང་ངོ་རྒོལ་བར་དམ་དྲག་བྱེད་རྐྱང་བྱས་ཡོད་པ་རེད། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཐའེ་ཝན་གྱི་རྒྱལ་སྲུང་གི་བཟོ་རྩལ་ཐོག་གདེང་ཚོད་ཡོད་པ་སྲིད་འཛིན་ཚའེ་ཡིང་ཝིན་གྱིས་གསུངས་ཡོད་པ་དང་། ཁོང་གི་བཀའ་མོལ་དེ་ནི་ཨ་རིའི་ཉམས་ཞིབ་ཁང་ཞིག་གི་སྐུ་ཚབ་འཐུས་མི་ཁག་ཅིག་ཐའེ་ཝན་ནང་དམངས་གཙོ་དང་བདེ་འཇགས་སྲུང་སྐྱོབ་ཀྱི་གནད་དོན་སྐོར་མཇལ་མོལ་དུ་ཕེབས་པའི་སྐབས། སྲིད་འཛིན་གྱིས་ཁོང་ཚོར་གསུངས་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིང་ཝིན་གྱིས་ད་རེས་ཉེ་དུས་ཨ་མི་རི་ཀའི་American Enterprise Institution་ཞེས་པ་ཉམས་ཞིབ་ཁང་གི་སྐུ་ཚབ་འཐུས་མི་ཁག་ཅིག་དང་མཇལ་མོལ་གནང་ཡོད་པ་དེའི་སྐབས། ཁོང་གིས་ཐའེ་ཝན་རང་ཉིད་ཀྱི་མཚོ་དམག་གྲུ་གཟིངས་བཟོ་སྐྲུན་ཐད་གདེང་ཚོད་ཡོད་ཅེས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ཐའེ་ཝན་གྱི་གསར་འགྱུར་ཁང་CNA་གིས་དེ་རིང་གནས་ཚུལ་འགྲེམས་སྤེལ་བྱས་པར་གཞིགས་ན། ཨ་མི་རི་ཀའི་སྐུ་ཚབ་འཐུས་མི་དེ་དག་དང་སྲིད་འཛིན་ཚའེ་ཡིང་ཝིན་བར་ཐའེ་ཝན་གྱི་བདེ་འཇགས་དང་དམངས་གཙོའི་གནད་དོན་ཐད་མཇལ་མོལ་གནང་བ་དེའི་སྐབས། སྲིད་འཛིན་ཚའེ་ཡིང་ཝིན་གྱིས་ཨ་མི་རི་ཀས་ཐའེ་ཝན་ནས་རང་ཉིད་ཀྱི་ཡུལ་གྲུ་སྲུང་སྐྱོབ་ཆེད་དུ་མཚོ་དམག་གྲུ་གཟིངས་བཟོ་སྐྲུན་བྱེད་ཆོག་པའི་བཀའ་འཁྲོལ་ཆོག་མཆན་གནང་ཡོད་པ་དེས། ད་ལྟ་ཐའེ་ཝན་གྱིས་མཚོ་དམག་གྲུ་གཟིངས་བཟོ་སྐྲུན་བྱེད་ཡག་ལ་གདེང་ཚོད་ཡོད་ལ། དེ་ལྟར་ཐའེ་ཝན་གྱིས་ས་གནས་ཀྱི་བདེ་འཇགས་དང་དཔལ་འབྱོར་ཡར་རྒྱས་ལ་ཤུགས་སྣོན་ཡང་རྒྱག་གི་ཡོད་ཅེས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་འགྲེམས་སྤེལ་བྱས་ཡོད་པ་རེད། ད་རེས་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝིན་གྱིས་ཨ་མི་རི་ཀའི་ཉམས་ཞིབ་ཁང་གི་སྐུ་ཚབ་འཐུས་མི་དང་མཇལ་མོལ་གནང་ཡོད་པ་དེ་ནི། ཉེ་བའི་རིང་རྒྱ་ནག་སྐམ་སའི་དཔུང་དམག་ཚོས་གོ་ལག་དངོས་སུ་བེད་སྤྱོད་བཏང་སྟེ། ཐའེ་ཝན་མཚོ་ཐོག་གི་ཉེ་འགྲམ་དུ་དྲག་པོའི་སྦྱོང་བརྡར་ཡིན་ཚུལ་གྱི་དོན་དངོས་འདིར་སྔ་རྗེས་བཀོད་ཡོད་པ་དེ་དག་ཐོག་སྲིད་འཛིན་ཚའེ་ཡིང་ཝིན་གྱིས་ཉམས་ཞིབ་ནན་པོ་གནང་བའི་རྗེས་སུ་བྱུང་བ་ཞིག་ཡིན་ལ། ཨ་མི་རི་ཀའི་སྐུ་ཚབ་རྣམ་པ་ཚོར་ཨ་མི་རི་ཀ་དང་ཐའེ་ཝན་གཉིས་བར་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་། རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ཀྱི་གནད་དོན་ཐོག་དམིགས་ཡུལ་གཅིག་མཚུངས་བཟུང་མུས་ཡིན་ལ། ལྷག་དོན་དུ་ཉེ་བའི་རིང་ཨ་མི་རི་ཀས་ཐའེ་ཝན་ལ་རང་ཉིད་ཀྱི་བདེ་འཇགས་སྲུང་སྐྱོབ་ཆེད་མཚོ་དམག་གྲུ་གཟིངས་བཟོ་སྐྲུན་བྱེད་ཆོག་པའི་བཀའ་འཁྲོལ་ཆོག་མཆན་གནང་ཡོད་པ་དང་། དེ་མིན་ཨ་མི་རི་ཀ་དང་ཐའེ་ཝན་བར་རྒྱལ་སྲུང་ཐད་སྔོན་ལས་ལྷག་པའི་ཤུགས་སྣོན་སྐྱོན་གྱི་ཡོད་པ་དེ་ལ་ཐའེ་ཝན་ངོས་ནས་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཉེ་བའི་རིང་ཐའེ་ཝན་དང་ཨ་མི་རི་ཀའི་བདེ་འཇགས་སྲུང་སྐྱོབ་ཐད་སྔོན་ལས་ལྷག་པའི་ཤུགས་སྣོན་རྒྱབ་ཤུགས་ཆེ་རུ་ཕྱིན་ཡོད་པའི་ཁོངས་ནས། གོང་ཞུས་ལྟར་ཨ་མི་རི་ཀས་ཐའེ་ཝན་ལ་རང་ཉིད་ཀྱི་ཐའེ་ཝན་རྒྱལ་སྤྱིའི་གྲུ་གཟིངས་བཟོ་ལས་ཁང་ཟེར་བ་དེ། དམག་གི་མཚོ་འོག་གྲུ་གཟིངས་བཟོ་ཆོག་པ་ཨ་མི་རི་ཀས་ཆོག་མཆན་གནང་ཡོད་པ་དེ་ནི་ཕྱོགས་གཉིས་བར་བདེ་འཇགས་སྲུང་སྐྱོབ་ལ་གོམ་སྟབས་ཆེན་པོ་ཞིག་སྤོས་པ་ངོས་འཛིན་གནང་གི་ཡོད་ལ། ཐའེ་ཝན་གྱི་གྲུ་གཟིངས་བཟོ་ལས་ཁང་དེས་མཚོ་དམག་གྲུ་གཟིངས་ད་ལོ་ནས་བཟོ་སྐྲུན་འགོ་ཚུགས་རྒྱུ་ཡིན་པ་མ་ཟད། སྤྱི་ལོ་2021ཚར་སླེབས་སྐབས་ཚར་བ་བྱ་རྒྱུ་ཡིན་པའི་གནས་ཚུལ་ཡང་ཐོན་འདུག་ཡང་ཨ་མི་རི་ཀ་དང་ཐའེ་ཝན་གྱི་འབྲེལ་ལམ་ཡར་རྒྱས་འགྲོ་གི་ཡོད་པའི་ཁོངས་ནས། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱིས་ད་རེས་ཉེ་དུས་ཨ་མི་རི་ཀ་དང་ཐའེ་ཝན་གྱི་ཕྱི་འབྲེལ་མི་སྣར་དགག་བྱ་གང་ཡང་མེད་པར་ཕྱོགས་གཉིས་བར་ཤར་བསྐྱོད་བྱེད་ཆོག་པའི་གྲོས་མཐུན་ལ་སྲིད་འཛིན་ཌོ་ནལ་ཊམ་གྱིས་མཚན་རྟགས་བསྐྱོན་ཏེ། ད་ལྟ་ཕྱོགས་གཉིས་བར་དངོས་སུ་ཕྱི་འབྲེལ་མི་སྣ་འགྲོ་མུས་གནང་གི་ཡོད་པ་རེད། དེའི་བར་ན་ད་རེས་ཉེ་དུས་ནས་མ་ལེ་ཤི་ཡ་གི་རྒྱལ་ས་ཁོ་ལོ་ལམ་པོ་ནང་འཛམ་གླིང་གི་ཡུལ་གྲུ་མང་པོ་ཞིག་གི་གོ་ལག་གི་འགྲེམས་སྟོན་གནང་བཞིན་ཡོད་པ་དེའི་སྐབས། ཐའེ་ཝན་གཞུང་གི་གོ་ལག་བཟོ་ཚོང་ཁང་གིས་ཨེ་ཤ་ཡ་ཡུལ་གྲུ་གཙོ་བོ་བྱས་པའི་དེ་མིན་འཛམ་གླིང་གི་ཡུལ་གྲུ་མང་པོ་ཞིག་གིས་རང་ཉིད་སོ་སོའི་རྒྱལ་ཁབ་སྲུང་སྐྱོབ་ཆེད་དུ་མཚོ་དམག་གྲུ་གཟིངས་གཏོར་བྱེད་ཀྱི་མེ་ཤུགས་འཕུར་མདའ་སོགས་ཕྱིར་ཚོང་བྱ་རྒྱུར་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་ཡང་ཐོན་གྱི་ཡོད་པ་རེད། འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱལ་ནང་གི་ཐོན་ཟོག་ལ་སྲུང་སྐྱོབ་བྱེད་པའི་ལམ་ལུགས་ཤུགས་ཆེ་རུ་ཕྱིན་པ་དང་། ཨ་མི་རི་ཀ་དང་རྒྱ་ནག་དབར་གྱི་སྒོ་ཁྲལ་བཀལ་རྒྱུའི་གནད་དོན་ཐད་རྩོད་རྙོག་ཡོད་པ་བཅས་ཀྱིས་གོ་ལའི་དཔལ་འབྱོར་ཉེན་ཚབས་ཡོད་པ་རྒྱལ་སྤྱིའི་མ་དངུལ་ཐེབས་རྩ་ཁང་གིས་འཛམ་གླིང་གི་དཔལ་འབྱོར་དཔྱད་ཞིབ་བྱས་པའི་སྙན་ཐོ་གསར་པ་ཞིག་བཏོན་ཡོད་པ་དེའི་ནང་བརྗོད་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀ་དང་རྒྱ་ནག་བར་སྒོ་ཁྲལ་འགེལ་རྒྱུའི་གནད་དོན་ཐད་བློ་འཚབ་ཡོད་པའི་སྐབས་འདིར། འཛམ་གླིང་དམག་ཆེན་གཉིས་པའི་རྗེས་ཀྱི་གོ་ལའི་ཚོང་འབྲེལ་ལམ་ལུགས་དེ་རྩ་བཤག་གཏོང་རྒྱུའི་ཉེན་ཚབས་ཡོད་པའི་སྐོར། རྒྱལ་སྤྱིའི་མ་དངུལ་ཐེབས་རྩའི་སྒྲིག་འཛུགས་ཀྱིས་ཉེན་བརྡ་བཏང་ཡོད་པ་རེད་འདུག་དེ་ཡང་རྒྱལ་ནང་ཐོན་ཟོག་ལ་སྲུང་སྐྱོབ་བྱེད་པའི་ལམ་ལུགས་དེ་འོས་འཕེན་པ་ཚོའི་དོགས་ཟོན་རིང་ལུགས་ཀྱི་སྒུལ་ཤུགས་རྐྱེན་བློ་འཚབ་ཇེ་ཆེར་འགྲོ་བའི་རྟགས་མཚན་ནང་། རྒྱལ་སྤྱིའི་མ་དངུལ་ཐེབས་རྩ་སྒྲིག་འཛུགས་ཀྱིས་འཛམ་གླིང་དཔལ་འབྱོར་སྐོར་རང་གི་ལོ་ཕྱེད་ཀའི་དཔྱད་ཞིབ་བེད་སྤྱོད་བྱས་ཏེ། ཚོད་དཔག་བྱས་པ་ལས་ཧ་ཅང་ཡག་ག་བྱུང་བའི་འཕེལ་རྒྱས་ཀྱི་དུས་རིམ་མཇུག་མ་རྫོགས་གོང་། སྲིད་ཇུས་གཏན་འབེབས་གནང་མཁན་ཚོས་མང་ཚོགས་ཀྱི་བློ་འཚབ་སེལ་དགོས་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད་འདུག་ཚོང་ལས་ཀྱི་འཐབ་རྩོད་ནང་མེ་མདའ་དང་པོ་དེ་འཕེན་ཚར་ཡོད་པའི་སྐོར། རྒྱལ་སྤྱིའི་མ་དངུལ་ཐེབས་རྩ་སྒྲིག་འཛུགས་ཀྱི་དཔལ་འབྱོར་སློབ་སྟོན་པ་མའོ་རིས་ཨོབ་སི་ཊི་ཕེལ་ཡིས་གསུངས་འདུག་པ་དང་ཆབས་ཅིག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་དཔྱ་ཁྲལ་གཅོག་ཆ་བྱས་པ་དེ་ཡིས་ཨ་མི་རི་ཀའི་ནང་ནང་འདྲེན་བྱེད་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པ་དང་། དེ་ཡིས་ཕྱི་ལོ་2019བར་ནང་འདྲེན་དང་ཕྱིར་ཚོང་བར་དོ་སྙོམས་མེད་པའི་ཚོང་ཁྲལ་དེ་ཨ་སྒོར་ཐེར་འབུམ་150ཙམ་ལ་འཕར་ཆ་འགྲོ་རྒྱུ་ཡིན་པའི་གནས་སྟངས་དེ་ཡིས། ཚོང་ལས་ཀྱི་དངངས་འཚབ་དེ་དེ་བས་ཆེ་རུ་འགྲོ་རྒྱུ་ཡིན་པའི་སྐོར། དཔལ་འབྱོར་རིག་པ་བ་མོ་རིས་ཨོབ་སི་ཊི་ཕེལ་ཡིས་འགྲེལ་བརྗོད་གནང་འདུག་འཛམ་གླིང་དམག་ཆེན་གཉིས་པའི་རྗེས་ཕྱོགས་དུ་མའི་ཁྲིམས་སྒྲིག་ལ་བརྟེན་པའི་ཚོང་ལས་ལམ་ལུགས་དར་ཁྱབ་བྱུང་བ་དང་། དེ་ལ་བརྟེན་ནས་འཛམ་གླིང་དཔལ་འབྱོར་ནང་དེ་སྔ་བྱུང་མྱོང་མེད་པའི་འཕེལ་རྒྱས་བྱུང་བ་དེ་སྲ་བརྟན་བཟོ་དགོས་ཡོད་པ་དང་། ཡིན་ནའི་དེའི་ཚབ་ཏུ་དེ་རྩ་བཤག་འགྲོ་རྒྱུའི་ཉེན་ཁ་ཡོད་པའི་སྐོར། རྒྱལ་སྤྱིའི་མ་དངུལ་ཐེབས་རྩ་སྒྲིག་འཛུགས་ཀྱི་དཔལ་འབྱོར་སློབ་སྟོན་པ་ཨོབ་སི་ཊི་ཕེལ་ཡིས་འགྲེལ་བརྗོད་གནང་ཡོད་པ་མ་ཟད། དེ་སྔོན་དཔལ་འབྱོར་ཉམས་རྒུད་ཆེན་པོ་བྱུང་བའི་སྐབས་སྒོ་ཁྲལ་ཤུགས་ཆེ་བཀལ་བའི་དུས་ཚོད་ལ་ཕྱིར་ལོག་བྱ་རྒྱུ་ལས། ཨ་མི་རི་ཀ་དང་རྒྱ་ནག་བར་མངོན་གསལ་མེད་པའི་འཐབ་རྩོད་ཞིག་ཡོད་པ་དང་། འོན་ཀྱང་རྒྱལ་ནང་ཐོན་ཟོག་ལ་སྲུང་སྐྱོབ་བྱེད་པའི་ལམ་ལུགས་དེ་ཡིས་དཔལ་འབྱོར་འཕེལ་རྒྱས་ལ་གནོད་སྐྱོན་གཏོང་གི་ཡོད་པའི་ཉེན་ཚབས་ཡོད་པའི་རྟགས་མཚན་ཡོད་པ་དང་། དཔལ་འབྱོར་གྱི་ལས་གཞི་རྒྱ་ཆེ་རུ་བཏང་བའི་དུས་སྐབས་དེར་དཔལ་འབྱོར་སྟོབས་ཆེན་ཚོས་ཚོང་ལས་ཀྱི་འཐབ་རྩོད་བྱ་རྒྱུའི་བསམ་བློ་བཏང་གི་ཡོད་པ་དེ་རྒྱུ་མཚན་མི་ལྡན་པ་ཞིག་མཐོང་རྒྱུ་ཡིན་པའི་སྐོར་སྐུ་ཞབས་མོ་རིས་ཨོབ་སི་ཊི་ཕེལ་ཡིས་ཁ་སྣོན་དུ་གསུངས་འདུག་རྒྱལ་ཞེན་རིང་ལུགས་ཀྱི་སྲིད་བྱུས་དར་སྲོལ་བསྐྱར་གསོ་བྱས་པ་དེ་དཔལ་འབྱོར་དཀའ་ཉེན་དང་དེའི་དུས་ཡུན་ནར་འགྱངས་བྱུང་བའི་རྗེས་ཀྱི་མཇུག་འབྲས་གཞན་ཞིག་ཡིན་པ་དང་། དཔལ་འབྱོར་ཆ་སྙོམས་མེད་པ་དང་འཚོ་བའི་ཚད་གཞི་སྐྱོ་བོ་ཡོད་པ་དེ་ཡིས་ཆབ་སྲིད་ལ་འགལ་ཟླ་ཆེན་པོ་བྱུང་ཡོད་པའི་སྐོར། རྒྱལ་སྤྱིའི་མ་དངུལ་ཐེབས་རྩ་སྒྲིག་འཛུགས་ཀྱི་དཔལ་འབྱོར་སློབ་སྟོན་པ་མོ་རིས་ཨོབ་སི་ཊི་ཕེལ་ཡིས་འགྲེལ་བརྗོད་གནང་བའི་ཐོག་གལ་སྲིད་སྲིད་བྱུས་གཏན་འབེབས་གནང་མཁན་རྣམས་བློ་ཚིམ་པ་དང་དུས་ཡུན་རིང་པོའི་འཕེལ་རྒྱས་སྲ་བརྟན་བཟོ་རྒྱུའི་གདོང་ལེན་མ་བྱས་པ་ཡིན་ན། ཆབ་སྲིད་ཀྱི་ཉེན་ཚབས་ཤུགས་ཆེ་རུ་འགྲོ་རྒྱུ་དང་། གཅིག་བྱས་ན་ད་བར་གྲུབ་འབྲས་སོན་པ་དང་དཔལ་འབྱོར་གྱི་བཅོས་སྒྱུར་འགའ་ཤས་ཆ་ཚང་བརྗེ་པོ་བཏང་སྲིད་པའི་སྐོར། རྒྱལ་སྤྱིའི་མ་དངུལ་ཐེབས་རྩ་སྒྲིག་འཛུགས་ཀྱི་དཔལ་འབྱོར་སློབ་སྟོན་པས་གསུངས་འདུག་ཕྱི་ལོ་2008དང་2009ལོར་གོ་ལའི་དཔལ་འབྱོར་གྱི་གནས་སྟངས་ཧ་ཅང་ཉམས་རྒུད་ཕྱིན་པ་ནས་དཔལ་འབྱོར་ཡར་རྒྱས་དང་འཕེལ་རྒྱས་ཀྱི་གནས་ཚུལ་བྱུང་བས། ཕྱི་ལོ་2010ལོ་ནས་བཟུང་ཕྱི་ལོ་2018དང་2019ནང་དཔལ་འབྱོར་འཕེལ་རྒྱས་དེ་ཤུགས་ཆེ་ཤོས་དང་རྒྱ་ཆེ་ཤོས་ཡོང་རྒྱུ་ཡིན་པ་རྒྱལ་སྤྱིའི་མ་དངུལ་ཐེབས་རྩ་སྒྲིག་འཛུགས་ཀྱིས་དཔལ་འབྱོར་ལྟར་སྣང་སྔོན་དཔག་བྱས་པའི་སྐབས། གོང་ཞུས་དཔལ་འབྱོར་རིག་པ་བ་མོ་རིས་ཨོབ་སི་ཊི་ཕེལ་ཡི་ཉེན་བརྡའི་གནས་ཚུལ་དེ་བྱུང་ཡོད་པ་རེད་འདུག་ལོ་འདིའི་ནང་དཔལ་འབྱོར་འཕེལ་རྒྱས་དེ་3དང་གྲངས་ཆུང་9དང་། རྗེས་མ་དེར་སྤྱི་ཟླ་10པ་ནས་བཟུང་ལོ་ལྟར་ཚེག་2འཕར་ཆ་ཡོང་རྒྱུ་ཡིན་པའི་སྐོར་རྒྱལ་སྤྱིའི་མ་དངུལ་ཐེབས་རྩའི་སྒྲིག་འཛུགས་ཀྱིས་འགྲེལ་བརྗོད་བྱས་འདུག་ཐོན་སྐྱེད་མྱུར་ཚད་དེ་ཡུ་རོབ་མཉམ་འབྲེལ་གྱི་དཔལ་འབྱོར་ས་ཁུལ་དང་ཉི་ཧོང་། རྒྱ་ནག་དང་ཨ་མི་རི་ཀའི་ནང་འཕེལ་རྒྱས་མྱུར་པོ་བྱུང་བ་དེ་ཡིས་ཕན་ཐོགས་བསྐྲུན་ཡོད་པ་དང་། དེ་ཚང་མ་ལོ་སྔོན་མར་ཚོད་དཔག་བྱས་པ་ལས་མཐོ་བ་འཕེལ་རྒྱས་བྱུང་ཡོད་པ་རེད་འདུག་དཔལ་འབྱོར་འཕེལ་རྒྱས་ཤུགས་ཆེར་བྱུང་བ་དེ་ཡིས་ལོ་ངོ་བཅུ་ཕྲག་གཅིག་གོང་དཔལ་འབྱོར་དཀའ་ངལ་བྱུང་བ་དེ་མཇུག་འབྲས་ལྷག་འཕྲོས་འགའ་ཤས་སེལ་རྒྱུར་མཐུན་འགྱུར་བསྐྲུན་རྒྱུ་ཡིན་པའི་སྐོར་རྒྱལ་སྤྱིའི་མ་དངུལ་ཐེབས་རྩ་སྒྲིག་འཛུགས་ཀྱིས་འགྲེལ་བརྗོད་བྱས་འདུག་ཉེ་བའི་འབྱུང་འགྱུར་དུས་སུ་འཛམ་གླིང་གི་དཔལ་འབྱོར་ཚོད་དཔག་བྱས་པ་ལས་ཐོན་སྐྱེད་བཟང་བ་ཡོང་རྒྱུ་རྒྱལ་སྤྱིའི་མ་དངུལ་ཐེབས་རྩས་བརྗོད་ཡོད་པ་དང་། འོན་ཀྱང་དུས་ཚོད་གང་འཚམ་རྗེས་འཕེལ་རྒྱས་ཡོང་རྒྱུ་ལས་མར་མང་བ་ཆགས་རྒྱུ་ཡིན་པ་དང་། དེ་ནི་དཔལ་འབྱོར་གྱི་གནས་སྟངས་ཧ་ཅང་དམ་རུ་གཏོང་རྒྱུ་དང་། གོ་ལ་གཅིག་གྱུར་ལ་མང་ཚོགས་ཀྱི་རྒྱབ་སྐྱོར་ཉུང་དུ་འགྲོ་བ། ཚོང་ལས་ཀྱི་དངངས་འཚབ་ཇེ་ཆེར་འགྲོ་བ་དང་། ཡུལ་བབ་སྲིད་ཇུས་ཀྱི་གནས་སྟངས་སོགས་ཡིན་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་པད་མ་མཁས་གྲུབ་ལགས་ཀྱིས་ཨེ་ཤེ་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་སྟོད་ལུང་བདེ་ཆེན་རྫོང་ཁུལ་གྱི་ས་གནས་བོད་མིའི་ས་ཞིང་བཙན་འཕྲོག་བྱས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། དེ་ཡང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་དང་ཕ་ཡུལ་དྲ་གནས་ཀྱིས་གནས་ཚུལ་སྤེལ་གསལ་ལྟར་ན། ཉེ་ཆར་ཕྱི་ཟླ་3་པའི་ནང་ས་གནས་ཀྱི་རྒྱ་ནག་གཞུང་གི་འགོ་ཁྲིད་མི་སྣས་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འཁོར་དུ་ཡོད་པའི་སྟོད་ལུང་བདེ་ཆེན་རྫོང་གི་ས་གནས་ཀྱི་བོད་མིའི་ཞིང་སར་གཞུང་གི་མེ་ཏོག་འདེབས་འཛུགས་བྱ་རྒྱུ་ཡིན་ཚུལ་བརྗོད་དེ། ས་གནས་བོད་མིའི་ས་ཞིང་བཙན་འཕྲོག་བྱས་ཡོད་པ་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ལ་ས་གནས་ནས་གནས་ཚུལ་ངོ་སྤྲོད་བྱེད་མཁན་གྱིས་བརྗོད་དོན་ལྟར་ན། ས་གནས་ཀྱི་ཞིང་པ་མང་ཚོགས་ཀྱིས་རང་ལ་དབང་བའི་ས་ཞིང་གཞུང་གིས་གློ་བུར་དུ་གཞུང་བཞེས་བཏང་སྟེ། གུན་གསབ་གློག་ཆ་ཡང་འོས་འཚམ་ཞིག་སྤྲད་མེད་པ་དེ་ནི་དྲང་པོ་ཞིག་གཏན་ནས་མིན་པའི་སྐྱོན་བརྗོད་བྱས་ཏེ། འབྲེལ་ཡོད་ལ་ཞུ་གཏུག་བྱས་ཡོད་ན་ཡང་། ཁོང་ཚོའི་དཀའ་ངལ་དེར་དོ་སྣང་དང་བདག་སྤྲོད་བྱེད་མཁན་བྱུང་མེད་པ་རེད། སྟོད་ལུང་བདེ་ཆེན་རྫོང་ནི་ལྷ་ས་གྲོང་ཁྱེར་ནས་རྒྱང་ཐག་ཀི་ལོ་མི་ཊར་10་ཙམ་ཞིག་གི་སར་ཆགས་ཡོད་པ་དང་། དེའི་ནང་གནས་སྡོད་བྱེད་མཁན་བོད་མི་ཞིང་པ་ཁྲི་བཞི་སྐོར་ཙམ་ཞིག་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་ཅིང་། དེ་དག་གི་འཚོ་བའི་རྟེན་གཞི་གཙོ་བོ་ནི་ཞིང་ལས་ཡིན་པས། ཁོང་རྣམས་ཀྱིས་ས་ཞིང་འདེབས་ལས་ལོ་གཅིག་ལ་དུས་གཅིག་བྱེད་ཀྱི་ཡོད་པ། དེ་སྐབས་གཙོ་བོ་ནས་དང་གྲོ། སྲན་མ། པད་དཀར་ལ་སོགས་པའི་འབྲུ་རིགས་དང་། གཞན་ཡང་ཕྱིས་སུ་གྲོང་མི་འགའ་ཞིག་གིས་སྔོ་ཚལ་འདྲ་མིན་ཡང་འདེབས་ལས་བྱེད་ཀྱི་ཡོད་པ་རེད། སྟོད་ལུང་བདེ་ཆེན་རྫོང་ཁོངས་ཀྱི་བོད་མི་མང་ཆེ་བ་ནི་མི་ཐོག་ནས་མི་ཐོག་ས་ཞིང་འདེབས་ལས་བྱས་ཏེ་འཚོ་བ་སྐྱེལ་མཁན་ཞིང་པ་ཡིན་པས། ཁུལ་དེའི་ཁྱིམ་ཚང་རེ་ལ་ས་ཞིང་རྒྱ་ཁྱོན་མུའུ་15་རེ་མ་མཐར་ཡང་ཡོད་པ་དང་། འོན་ཀྱང་ད་ཆ་རྒྱ་ནག་གཞུང་གིས་ཁོང་ཚོའི་ཕ་མེས་ཀྱི་ས་ཞིང་གཞུང་བཞེས་བཏང་སྟེ། མེ་ཏོག་འདེབས་འཛུགས་བྱ་ཡུལ་ལ་བསྒྱུར་གྱི་ཡོད་པ་མ་ཟད། ད་དུང་བཙན་འཕྲོག་བྱས་པའི་ས་ཞིང་མུའུ་རེ་ལ་རྒྱ་མིའི་སྒོར་མོ་1000་རེ་ལས་གུན་གསབ་སྤྲོད་ཀྱི་མེད་སྟབས། བོད་མི་ཞིང་པ་དེ་རྣམས་ལ་འཚོ་བའི་ཐད་ལ་དཀའ་ངལ་ཆེན་པོ་འཕྲད་རྒྱུའི་ཉེན་ཁ་ཡོད་པར་བརྟེན་ནས། ཞིང་པ་རྒན་གྲས་མང་པོ་དེ་འདྲའི་སེམས་ངལ་གྱི་རྐྱེན་པས་ཁྲག་ཤེད་འཕར་བ་དང་སྙིང་གི་ནད་གཞི་ཕོག་པ་སོགས་བྱས་ཏེ། དཀའ་ངལ་གྱི་གནས་སུ་གྱར་ཡོད་པའི་སྐོར་གནས་ཚུལ་ངོ་སྤྲོད་བྱེད་མཁན་གྱིས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབར་དེ་སྔ་ཕྱི་ལོ་1950་ཐམ་པ་ནས་53་བར་བརྒྱབ་པའི་དམག་འཁྲུག་དེ་ལུགས་མཐུན་གྱི་སྒོ་ནས་མཇུག་སྒྲིལ་བྱས་པའི་ཞི་བདེའི་མཐུན་གྲོས་ཤིག་བཞག་ཐུབ་རྒྱུར་ཕྱོགས་གཉིས་ཀྱིས་དེང་སང་གྲོས་མོལ་བྱེད་ཀྱི་ཡོད་པ་དང་། དེ་འདྲའི་མཐུན་གྲོས་ཤིག་བཞག་ཐུབ་རྒྱུའི་ཆེད་དུ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་རྣམ་གཉིས་རིང་མིན་འདི་ཟླའི་ཚེས་27་ཉིན་ཆེས་མཐོའི་ལྷན་འཛོམས་ཤིག་གནང་འཆར་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ཕུན་ཚོགས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ལྷོ་ཀོ་རི་ཡའི་ཕྱི་འབྲེལ་དང་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་མཐོ་རིམ་དཔོན་རིགས་ཚོས་ཁ་སང་གཟའ་མིག་དམར་གྱི་ཉིན་གསར་འགོད་པ་ཚོར་གསུང་ཡ་བྱས་པ་ཡིན་ན། ཀོ་རི་ཡ་ལྷོ་བྱང་གཉིས་ཀྱིས་དེ་སྔོན་ཕྱི་ལོ་1950་ཐམ་པ་ནས་53་བར་བརྒྱབ་པའི་དམག་འཁྲུག་དེ་ལུགས་མཐུན་གྱི་སྒོ་ནས་མཇུག་སྒྲིལ་བྱས་པའི་ཞི་བདེའི་མཐུན་གྲོས་ཤིག་ད་ལྟ་བར་དུ་བཞག་ཐུབ་མེད་པ་དང་། ལོ་65་ཕྱིན་པའི་དམག་འཁྲུག་དེ་མཇུག་སྒྲིལ་བྱས་པ་མཚོན་པའི་ཆེད་དུ་ཕྱོགས་གཉིས་ཀྱིས་ལུགས་མཐུན་གྱི་སྒོ་ནས་ཞི་བདེའི་མཐུན་གྲོས་ཤིག་བཞག་ཐུབ་རྒྱུར་དེང་སང་རྒྱལ་ཁབ་གཉིས་ཀྱི་དཔོན་རིགས་ཚོས་བཀའ་མོལ་གནང་གི་ཡོད་འདུག། མཚན་སྨོས་གནང་འདོད་མེད་པའི་ལྷོ་ཀོ་རི་ཡའི་དཔོན་རིགས་ཚོས་གསུང་ཡ་བྱས་པ་ཡིན་ན། ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇཱ་ཨིན་དང་། བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་བར་གྱི་ཆེས་མཐོའི་ལྷན་འཛོམས་དེའི་སར་རྒྱལ་ཁབ་གཉིས་ཀྱི་དབར་ད་ལྟའི་ཆར་ཡོད་བཞིན་པའི་དྲག་པོའི་འཐེན་འཁྱེར་མཇུག་སྒྲིལ་ཡོང་རྒྱུའི་སྐོར་ལ་བཀའ་གྲོས་གཙོ་བོ་གནང་གི་ཡོད་འདུག། ལྷོ་ཀོ་རི་ཡའི་གསར་འགྱུར་བརྒྱུད་ལམ་ཁག་གིས་བཤད་པ་ལྟར་བྱས་པ་ཡིན་ན། རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ལྷན་འཛོམས་དེ་གོ་སྒྲིག་གནང་རྒྱུར་རྒྱལ་ཁབ་གཉིས་ཀྱི་དཔོན་རིགས་ཚོས་དེང་སང་བྲེལ་ཟིང་ཆེན་པོའི་ཐོག་ནས་བཀའ་མོལ་གནང་གི་ཡོད་པ་དང་། ཆེས་མཐོའི་ལྷན་འཛོམས་ཀྱི་བརྗོད་གཞི་གཏན་འབེབས་གནང་རྒྱུ་དང་། ཆེས་མཐོའི་ལྷན་འཛོམས་ཀྱི་སྐབས་ལ་བདེ་འཇགས་སྲུང་སྐྱོབ་ཀྱི་གྲ་སྒྲིག་གནང་རྒྱུ། ད་ག་ནང་བཞིན་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཁོ་ནས་ བེད་སྤྱོད་གནང་རྒྱུའི་ཛ་དྲག་གི་ཞལ་པར་གསར་འཛུགས་གནང་རྒྱུ་སོགས་ཀྱི་སྐོར་ལ་རྒྱལ་ཁབ་གཉིས་ཀྱི་དཔོན་རིགས་ཚོས་བདུན་ཕྲག་འདིའི་གཟའ་པ་སངས་ཀྱི་མཚམས་ལ་བཀའ་མོལ་མཇུག་སྒྲིལ་གནང་གྲུབ་པ་གནང་གི་ཡོད་འདུག་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་ལྷན་འཛོམས་དང་པོ་དེ་བཞིན། ས་མཚམས་ཀྱི་གྲོང་གསེབ་པན་མུན་ཇོམ་དུ་ཡོད་པའི་ཞི་བདེའི་ཁང་པའི་ནང་ལ་གནང་གི་ཡོད་པ་དང་། གྲོང་གསེབ་དེའི་ནང་ལ་དེ་སྔོན་ཕྱི་ལོ་1953་གྱི་ལོར་རྒྱལ་ཁབ་གཉིས་ཀྱི་དམག་འཁྲུག་དེ་བར་མཚམས་བཞག་པའི་མཐུན་གྲོས་ལ་མིང་རྟགས་བཀོད་ཡོད་རེད། རྒྱལ་ཁབ་གཉིས་ཀྱི་དམག་འཁྲུག་དེ་བར་མཚམས་བཞག་པའི་རྗེས་རྒྱལ་ཁབ་གཉིས་ཀྱིས་ཞི་བདེའི་མཐུན་གྲོས་བཞག་མེད་པ་ལྟར། རྒྱལ་ཁབ་གཉིས་ད་ལྟའི་ཆར་དམག་འཁྲུག་བརྒྱབ་བཞིན་པའི་ངང་ཚུལ་དུ་གནས་མུས་ཡིན་པ་དང་། རིང་ཚད་མེ་ལེ་160་ཡོད་པའི་ས་མཚམས་སྲུང་སྐྱོབ་བྱ་རྒྱུར་རྒྱལ་ཁབ་གཉིས་ཀྱིས་སོ་སོའི་ས་མཚམས་སུ་དམག་མི་ཕོན་ཆེ་འགྲེམས་འཇོག་བྱས་ཡོད་རེད། ལྷོ་ཀོ་རི་ཡའི་དམག་མིར་རྒྱབ་སྐྱོར་དཔུང་རོགས་བྱ་རྒྱུར། ཨ་མི་རི་ཀས་ཡུལ་དེའི་ནང་ལ་རང་ཉིད་ཀྱི་དམག་མི་4000་མ་ཟིན་ཙམ་འགྲེམས་འཇོག་བྱས་ཡོད་པའི་ཐོག་ལ། ཨ་མི་རི་ཀས་ཡུལ་དེར་དྲག་ཆས་གོ་མཚོན་གྱི་རོགས་རམ་གནང་བ་དང་། ད་ག་ནང་བཞིན་རྒྱལ་ཁབ་གཉིས་ཀྱི་དམག་མི་ཚོས་ལོ་ལྟར་ལྷོ་ཀོ་རི་ཡའི་ནང་ལ་དམག་རྩལ་སྦྱོང་བརྡར་བྱེད་ཀྱི་ཡོད་རེད། སྐུ་ཞབས་མུན་ཇཱ་ཨིན་མཆོག་གིས་སྔ་ལོ་ཡུལ་དེའི་སྲིད་འཛིན་གྱི་འདེམས་བསྐོའི་དྲིལ་བསྒྲགས་ལས་འགུལ་གནང་པའི་སྐབས་ལ། ཁོང་གིས་བྱང་ཀོ་རི་ཡ་ལ་རང་ཉིད་ཀྱི་རྡུལ་ཕྲན་གྱི་ལས་འཆར་ཕྱིར་བསྡུ་བྱེད་དུ་བཅུག་སྟེ། ཀོ་རི་ཡ་ཕྱེད་གླིང་དེ་བཞིན་རྡུལ་ཕྲན་གྱི་མཚོན་ཆ་དང་ཡོངས་སུ་བྲལ་བ་ཞིག་བཟོ་རྒྱུ་ཡིན་ལུགས་གསུངས་ཡོད་རེད། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་གོང་མ་གཉིས་ཀྱིས་དེ་སྔོན་ཕྱི་ལོ་2000་ཐམ་པ་དང་ཕྱི་ལོ་2007་བཅས་སོ་སོར་ཆེས་མཐོའི་ལྷན་འཛོམས་གནང་པའི་སྐབས་ལ། ཀོ་རི་ཡ་ལྷོ་བྱང་གཉིས་ཀྱིས་ཞི་བདེའི་མཐུན་གྲོས་བཞག་དགོས་པའི་བཀའ་མོལ་གནང་ཡོད་རུང་། ཡིན་ན་ཡང་བཀའ་མོལ་དེ་ཚོར་དོན་ཕན་བཟང་བའི་གྲུབ་འབྲས་རྔོ་ཐོགས་པ་ཐོན་མེད་པ་རེད། བྱང་ཀོ་རི་ཡའི་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་KCNA་ཡིས་བཤད་པ་ལྟར་བྱས་པ་ཡིན་ན། ཡུལ་དེའི་འགོ་ཁྲིད་ཀིམ་ཇོང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇཱ་ཨིན་རྣམ་གཉིས་ཀྱིས་ཟླ་བ་འདིའི་ཟླ་མཇུག་ཏུ་གནང་རྒྱུའི་ཆེས་མཐོའི་ལྷན་འཛོམས་དེ་གྲུབ་འབྲས་དང་ལྡན་པ་ཞིག་བྱུང་བ་ཡིན་ན། དེས་རིང་མིན་ཟླ་བ་རྗེས་མའི་ཟླ་མཇུག་ཏུ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་དང་། བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་དབར་གྱི་ཆེས་མཐོའི་ལྷན་འཛོམས་དེ་གནང་རྒྱུར་ཕན་ཐོགས་ཡོང་བའི་རེ་བ་ཡོད་འདུག་ད་ལྟ་བར་དུ་ཨ་མི་རི་ཀའི་སྲིད་འཛིན་ཞིག་དང་ད་ག་ནང་བཞིན་བྱང་ཀོ་རི་ཡའི་དབུ་ཁྲིད་ཚོའི་དབར་བཀའ་མོལ་གནང་མྱོང་མེད་པའི་སྲིད་འཛིན་ཊམ་མཆོག་དང་ཀིམ་ཇོང་ཨུན་གྱི་ཆེས་མཐོའི་ལྷན་འཛོམས་དེ་ནི་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་ཆེས་མཐོའི་ལྷན་འཛོམས་ཐོག་མ་དེ་ཆགས་ཀྱི་ཡོད་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། འདས་པའི་ལོ་ངོ་བཅུ་ཕྲག་འགའ་ཤས་ནང་ཨ་ཧྥེ་རི་ཁའི་གླིང་ཆེན་ནང་རྒྱ་ནག་གཞུང་གིས་དཔལ་འབྱོར་གྱི་སྟོབས་ཤུགས་བེད་སྤྱད་དེ། ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་བ་ཡོད་པ་རྒྱལ་ཁབ་དེ་དག་མཚམས་འཇོག་བྱས་ཏེ། རྒྱ་ནག་སྐམ་ས་དང་ཕྱི་འབྲེལ་གྱི་འབྲེལ་ལམ་གསར་འཛུགས་བྱེད་དགོས་པའི་གནོན་ཤུགས་སྤྲད་པའི་སྐབས་འདིར། ཐའེ་ཝན་གྱི་སྲིད་འཛིན་གྱིས་ཉིན་བཞིའི་རིང་ཨ་ཧྥེ་རི་ཀར་རྒྱལ་དོན་འཚམས་འདྲི་གནང་འགོ་ཚུགས་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་འཕྲིན་ལས་སྙན་གྲགས་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། གཟའ་འཁོར་འདིའི་ནང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝིན་ཨ་ཧྥེ་རི་ཁའི་ཡུལ་གྲུ་སུའེ་ཙི་ལན་ལ་རྒྱལ་དོན་འཚམས་འདྲི་གཟིགས་སྐོར་གནང་འགོ་ཚུགས་ཡོད་པ་དང་། སུའེ་ཙི་ལན་ནི་ཨ་ཧྥེ་རི་ཁའི་ཡུལ་གྲུ་ཆུང་ངུ་ཞིག་ཡིན་པས། ཨ་ཧྥེ་རི་ཁའི་གླིང་ཆེན་ནང་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་བ་ཡོད་པའི་རྒྱལ་ཁབ་གཉིས་ཡོད་པའི་ཁོངས་ནས་སུའེ་ཙི་ལན་དེ་གཅིག་ཡིན་པ་རེད། འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་ནང་རྒྱ་ནག་གཞུང་གིས་ཨ་ཧྥེ་རི་ཁའི་ཡུལ་གྲུ་ཁག་ལ་ཨ་སྒོར་ཐེར་འབུམ་མང་པོའི་མ་རྩ་དང་ཚོང་འབྲེལ་གྱི་འབྲེལ་བ་བཙུགས་ཏེ། རྒྱལ་ཁབ་དེ་དག་གི་ཐོག་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་བ་ཡོད་པ་དེ་དག་མཚམས་འཇོག་བྱས་ཏེ། རྒྱ་ནག་དང་ཕྱི་འབྲེལ་གྱི་འབྲེལ་ལམ་གསར་འཛུགས་བྱེད་དགོས་པའི་ནུས་ཤུགས་ཤུགས་ཆེ་སྤྲད་པའི་རྐྱེན་གྱིས། ཨ་ཧྥེ་རི་ཁའི་རྒྱལ་ཁབ་མང་པོ་ཞིག་གིས་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་མཚམས་འཇོག་བྱས་ཏེ། རྒྱ་ནག་སྐམ་ས་དང་ཕྱི་འབྲེལ་གྱི་འབྲེལ་ལམ་གསར་འཛུགས་བྱས་ཡོད་པ་རེད། འོན་ཀྱང་། སུའེ་ཙི་ལན་གྱི་རྒྱལ་སྤྱིའི་ལས་དོན་གྱི་ཕྱི་སྲིད་དྲུང་ཆེ་ལྕམ་ཇེ་ནི་ཧྥར་ནེབ་སི་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་ལ། རྒྱུན་རིང་ནས་སོ་ནམ་ཞིང་ལས་དང་བཟོ་ལས། དེ་བཞིན་ཆེད་ལས་ལས་རིགས་ཁག་ཡར་རྒྱས་གཏོང་རྒྱུར་དམིགས་པའི་ཐའེ་ཝན་གྱིས་རོགས་རམ་ཕོན་ཆེ་བྱས་ཡོད་པར་བརྟེན། ང་ཚོས་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་མུ་མཐུད་ནས་གནས་རྒྱུར་ཆོད་སེམས་བརྟན་པོ་ཡོད་པའི་ནན་བརྗོད་གནང་ཡོད་པ་དང་། དེ་ཡང་ཁོང་གིས། For 50 years, Our relationship has been characterized by principled engagement, a deep sense of mutual respect, fraternity and loyalty. And these are འདས་པའི་ལོ་ངོ་50འི་རིང་ལ་ང་ཚོའི་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་དེ་བཟང་སྤྱོད་ལྡན་པའི་རྨང་གཞིའི་ཐོག་ནས་ཕན་ཚུན་གུས་བརྩི་དང་གཅིག་ཕན་གཅིག་གྲོགས་ཀྱི་འབྲེལ་བ་ཞིག་ཡིན་པ་དང་། དེང་སྐབས་འཛམ་གླིང་ནང་བཟང་སྤྱོད་དང་འགྲོ་བ་མིའི་གཞི་རྩའི་རིན་ཐང་ཁག་ལ་མཐོང་ཆུང་ཁྱད་གསོད་བྱས་པའི་ཁོར་ཡུག་ནང་། ང་ཚོའི་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་རིམ་པ་ཁག་གིས་རིན་ཐང་འདི་དག་ལ་བློ་བརྟན་འགྱུར་མེད་ཐོག་ནས་བརྩི་བཀུར་དང་ལེན་ཞུས་ཡོད་ཅེས་ལྕམ་ཇེ་ནི་ཕར་ནེབ་སི་ཀྱིས་ནན་བརྗོད་གནང་ཡོད་པ་རེད། སུའུ་ཙི་ལན་ནང་རྒྱལ་པོའི་སྲིད་དབང་ལམ་ལུགས་ལག་བསྟར་བྱས་ཏེ། ཡུལ་དེའི་ནང་ཆབ་སྲིད་ཚོགས་པ་སོགས་བཀག་སྡོམ་བྱས་ཡོད་པ་དང་། ད་ལྟའི་རྒྱལ་པོ་མི་སི་ཝ་ཏི་ཡིས་མི་ཚེ་ཧྲིལ་པོར་དབང་སྒྱུར་བྱེད་རྒྱུའི་གཏན་འབེབས་བྱས་ཡོད་པ་རེད། སྐུ་ཞབས་ཁོ་ཝིས་ཝན་སི་ཏེ་ཏིན་ནི་ལྷོ་ཨ་ཧྥེ་རི་ཁའི་རྒྱལ་སྤྱིའི་ཞིབ་འཇུག་ལས་ཁང་དུ་རྒྱ་ནག་དང་ཨ་ཧྥེ་རི་ཁའི་གནད་དོན་ཐོག་ལ་ཞིབ་འཇུག་གནང་མཁན་ཞིག་ཡིན་པ་དང་། ཉེ་བའི་ལོ་ཤས་ནང་ཨ་ཧྥེ་རི་ཁའི་ཡུལ་གྲུ་བཅུ་ཕྲག་ཁ་ཤས་ལ་རྒྱ་ནག་གཞུང་གིས་གནོན་ཤུགས་ཤུགས་ཆེ་སྤྲད་དེ། ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་མཚམས་འཇོག་བྱས་ཡོད་པ་དང་། དེ་བཞིན་སུའུ་ཙི་ལན་དང་བུར་ཀིན་ཧྥ་སོ་ལ་ཡང་རྒྱ་ནག་གཞུང་གིས་གནོན་ཤུགས་ཤུགས་ཆེ་སྤྲོད་ཀྱི་ཡོད་པའི་སྐུ་ཞབས་ཝན་སི་ཏེ་ཏིན་གྱིས་འགྲེལ་བརྗོད་གནང་བཞག་དེ་ཡང་ཁོང་གིས། Swaziland is small, but at the same time, China has worked hard to maintain, to set up relationships with other small and also very poor countries. So, for example, you know, Sao Tome and Principe are also very small. སུའུ་ཙི་ལན་དང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཆུང་ངུ་དང་ཉམ་ཐག་མང་པོ་ཞིག་དང་རྒྱ་ནག་གཞུང་གིས་དཔལ་འབྱོར་གྱི་ལག་ཆ་བེད་སྤྱོད་བྱས་ཏེ། ཐའེ་ཝན་དེ་བཞིན་ཆབ་སྲིད་ཐོག་ནས་གྲོགས་མེད་ཁེར་རྐྱང་བཟོ་རྒྱུའི་འབད་བརྩོན་གང་ཟབ་བྱེད་ཀྱི་ཡོད་པ་རེད། ཐའེ་ཝན་གྱི་ཕྱོགས་ནས་ཀྱང་ཨ་ཧྥེ་རི་ཁའི་ཡུལ་གྲུ་ཁག་དང་ཕྱི་འབྲེལ་གྱི་འབྲེལ་ལམ་མུ་མཐུད་ནས་གནས་རྒྱུར་ཧ་ཅང་གལ་འགངས་ཆེན་པོ་བརྩི་གི་ཡོད་པ་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཨི་རན་དང་ལེ་པ་ནན་གྱི་ཧེ་ཛི་བྷོ་ལ་ལ་རྒྱབ་སྐྱོར་བྱེད་མཁན་ཡེ་མེན་གྱི་ཧོ་ཏི་ཡུལ་དམག་གིས་ཁྱིམ་མཚེས་སའུ་ཏི་ཨ་ར་བི་ཡ་ལ་མེ་ཤུགས་འཕུར་མདའ་འདྲ་མིན་གྱི་གཏོར་རྒོལ་གཏོང་རྒྱུའི་ཁས་ལེན་བྱས་ཡོད་པ་དང་། སའུ་ཏི་ཨ་ར་བི་ཡས་སྣེ་ཁྲིད་པའི་ཨ་རབ་དང་གྷལ་མཚོ་ཁུག་གི་སྲིད་གཞུང་ཁག་གིས་ཧོ་ཏི་ཡུལ་དམག་ཡེ་མེན་གྱི་རྒྱལ་ས་ས་ན་ནས་མཐར་སྐྲོད་གཏོང་ཐབས་བྱེད་ཀྱི་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་བློ་བཟང་བསྟན་པ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཟླ་བ་འདིའི་འགོ་སྟོད་དུ། ཧའུ་ཐི་ཡུལ་དམག་གིས་ཨ་མི་རི་ཀ་དང་ཨི་སི་རལ་ལ་ངོ་རྒོལ་སྐད་འབོད་དང་སྦྲགས། སའུ་ཏི་ཨ་ར་བི་ཡ་ལ་མེ་ཤུགས་འཕུར་མདེལ་བརྒྱབ་པ་དང་། གཟའ་ཉི་མ་ཉིན། ཌ་ཧྲན་ནང་ལོ་རེའི་ཨ་རབ་ཆེས་མཐོའི་ལྷན་ཚོགས་ཐེངས་29པ་ཚུགས་པའི་སྐབས། སའུ་ཏིའི་རྒྱལ་པོ་སལ་མན་གྱིས་ཧའུ་ཐི་ཡུལ་དམག་ལ་ཨི་རན་གྱིས་མེ་ཤུགས་འཕུར་མདེལ་སྤྲད་པར་སྐྱོན་འཛུགས་གནང་བ་རེད། ونحمل ميليشيات الحوثية الإرهابية التابعة لإيران كاملا المسؤولية. ཨི་རན་གྱིས་སའུ་ཏིའི་འཇིགས་སྐུལ་དེ་ཚོ་ལ་རྒྱབ་སྐྱོར་བྱེད་པར་སྐྱོན་འཛུགས་དང་། ཧའུ་ཐིའི་འཇིགས་སྐུལ་བས་མེ་ཀ་ཐེ་བའི་སའུ་ཏིའི་གྲོང་ཁྱེར་ཁག་ལ་མེ་ཤུགས་འཕུར་མདེལ་119བརྒྱབ་པ་དེ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་སྐྱོན་བརྗོད་གནང་བར་དགོངས་ཚུལ་ཞུས་པ་རེད། ཨི་རན་ནི་སྲིད་འཛིན་ཟུར་པ་ཨ་བུ་ལ་སན་བྷ་ནི་ས་དར་གྱིས་བི་ཨོ་རླུང་འཕྲིན་ཁང་ལ་གསུངས་གསལ། མེ་ཤུགས་འཕུར་མདེལ་ཨི་རན་ནས་བཏང་བ་ངེས་གཏན་མེད་པ་མ་ཟད། འོན་ཀྱང་། སའུ་ཏིས་སྣེ་ཁྲིད་པའི་མཐུན་ཕྱོགས་ཀྱི་མཁའ་ཐོག་ནས་འབར་མདེལ་གཞུས་ཏེ། ཡེ་མེན་ནང་གཏོར་བཤིག་གང་ཆེ་བཏང་བ་རེད་ཅེས་དང་། Les Saoudiens n'ont jamais accepté le Yémen comme un pays indépendant. སའུ་ཏི་ཨ་ར་བི་ཡས་ནམ་ཡང་ཡེ་མེན་ལ་རང་བཙན་རྒྱལ་ཁབ་ཞིག་ལ་ངོས་འཛིན་བྱེད་རིགས་མེད་པའི་ཁར། ཨི་རན་གྱིས་ཧའུ་ཐི་ཡུལ་དམག་ལ་གོ་མཚོན་འཚོང་བར་བསྙད་དེ། ཡེ་མེན་རྩ་མེད་བཟོ་ཐབས་བྱེད་པ་གསུངས་པ་རེད། ཕ་རི་སི་གཙུག་ལག་སློབ་གྲྭའི་དགེ་ཆེ་ཁ་ཐར་ཨ་བུ་དཱ་ཡབ་ཀྱིས་ནིའུ་ཡོག་རླུང་འཕྲིན་ཁང་ལ་ཉེ་དུས། ཧའུ་ཐི་སྡེ་ཚོགས་ཀྱིས་སའུ་ཏི་ཨ་ར་བི་ཡ་ལ་ཉིན་ལྟར་མེ་ཤུགས་འཕུར་མདེལ་རེ་དགོས་དུས་གཏོང་རྒྱུ་ཁས་ལེན་པ་གསུངས་ཤིང་། Tout le monde, par exemple, critique l'Alliance arabe qui fait des raids au Yémen et les côtés humanitaires, mais personne. རྒྱལ་ཁབ་མང་པོས་སའུ་ཏི་ཨ་ར་པི་ཡས་སྣེ་ཁྲིད་པའི་མཐུན་ཕྱོགས་ཀྱིས་ཡེ་མེན་ལ་མཁའ་ཐོག་ནས་འབར་མདེལ་གཞུས་པའམ། འགྲོ་བ་མིའི་བདེ་རྩ་གཏོར་བར་སྐྱོན་བརྗོད་བྱས་པ་ཡིན་རུང་། ཧའུ་ཐི་སྡེ་ཚོགས་ཀྱིས་ཕྲུ་གུ་བཙན་ཁྲིད་བྱས་པའམ། སའུ་ཏི་ཨ་ར་པི་ཡ་ལ་མེ་ཤུགས་འཕུར་མདེལ་གྱི་གཏོར་རྒོལ་བཏང་བར་རྙོག་དྲ་ཤེས་མཁན་དེ་ཙམ་མེད་ཀྱང་། འཛམ་གླིང་སྤྱིའི་དོས་སྐྱེལ་གྲུ་གཟིངས་འགྲོ་ལམ་དུ་ཧའུ་ཐི་སྡེ་ཚོགས་ཀྱིས་དོས་སྐྱེལ་གྲུ་གཟིངས་ལ་དྲག་རྒོལ་བྱས་ཏེ། རྩ་བའི་དེ་ཁུལ་དུ་ཉེན་ཁ་བཟོ་བར་གསུངས་པ་རེད། སའུ་ཏིའི་ཉམས་ཞིབ་པ་ཇ་མེལ་ཁ་ཤུ་གྷི་གིས་ཧའུ་ཐི་སྡེ་ཚོགས་ལ་ཡེ་མེན་ནང་ནས་རྒྱབ་སྐྱོར་གང་ཅི་ཡོད་པར་བརྟེན། རི་ཡ་དེ་མང་ཚོགས་ཀྱི་སྡེ་ཚོགས་ཤིག་ལ་ངོས་འཛིན་དགོས་པ་ཡིན་གསུངས་ཤིང་། They are a force to reckon with. They are popular in Yemen. Their problem that they want to control Yemen. At least ཡིད་ཆེས་འོས་པའི་དཔུང་དམག་ཞིག་དང་། ཡེ་མེན་ནང་དགའ་མོས་བྱེད་པ་ཡིན་རུང་ཁོང་ཚོས་ཡེ་མེན་ཆ་ཚང་འཛིན་འདོད་བྱེད་པའི་སྟབས་ཀྱིས་ལྷོ་ཕྱོགས་ཁུལ་དུ་རྙོག་དྲ་ཡོང་བ་དང་། ཁོ་ཚོས་ཡེ་མེན་ཚང་མ་དབང་འཛིན་ཐུབ་པ་ཁག་པོ་དང་། སྤྱི་མཐུན་རྒྱལ་ཁབ་ཞིག་ཡིན་པ་ལས་རྒྱལ་རྒྱུད་ཀྱི་དབང་འཛིན་པའི་ཡུལ་ཞིག་ཏུ་འགྱུར་ཐུབ་ཀྱི་མིན་པ་གསུངས་པ་རེད། བཀའ་ཤག་གིས་རྒྱལ་སྤྱིའི་ནང་ནས་ཨི་རན་ལ་གནོན་ཤུགས་འདོན་དགོས་པ་ཡིན་ཅེས་དང་། The international community should pressure Iran to get the Houthi to agree to some peaceful understanding. རྒྱལ་སྤྱིས་ཨི་རན་ལ་གནོན་ཤུགས་འདོན་ཏེ། ཧའུ་ཐི་སྡེ་ཚོགས་ཀྱིས་ཡེ་མེན་ནང་ཞི་བདེ་ཡོང་ཐབས་དང་སྦྲགས། སའུ་ཏི་ཨ་ར་པི་ཡས་ཡེ་མེན་ནང་དམངས་གཙོའི་ལམ་དར་རྒྱུ་ཡིད་ཆེས་དགོས་ཀྱང་། སའུ་ཏི་ལ་འདོད་པ་མེད་པ་བཞིན་ཨི་རན་གྱིས་ཀྱང་དམངས་གཙོར་འགྱུར་རྒྱུར་འདོད་པ་མེད་པ་དང་། གཉིས་ཀས་ཡེ་མེན་ནང་སྒྲོམ་གཞི་འཛུགས་ཐབས་བྱེད་པ་གསུངས་པ་རེད། ཡང་བྷ་ནི་སཱ་ཐར་གྱིས་ཨི་རན་ནས་ཕྱི་རྒྱལ་གྱི་ཟིང་འཁྲུག་འོག་གཞུང་འཛིན་གནས་ཐབས་བྱེད་པའི་རྐྱེན་གྱིས། ཨི་རན་ནི་འགོ་ཁྲིད་ཨ་ཡ་ཐོ་ལ་ཨ་ལི་ཁ་མེ་ནི་གི་སྤྱོད་ལམ་འཁྱེར་སྟངས་ལ་འགྱུར་བ་འགྲོ་རྒྱུ་ཁག་པོ་རེད་ཅེས་དང་། Khamenei vient de dire que l'Iran passe les meilleurs moments de son histoire parce que il est maintenant une puissance. ཉེ་དུས་ཁ་མེ་ནི་ད་ལྟའི་དུས་སུ་ལོ་རྒྱུས་དང་ལྡན་པའི་དུས་ཚོད་ཡག་པོ་ཞིག་ནང་སྡོད་པར་ནན་བརྗོད་དང་། ས་གནས་ཙམ་མིན་པར་འཛམ་གླིང་ནང་སྟོབས་ཤུགས་ལྡན་པ་ཞིག་དང་། ཨི་རན་གཞུང་འཛིན་པས་ས་ཁུལ་གཞན་གྱི་དམག་འཁྲུག་ལ་གཞིགས་པའི་རྒྱལ་ཁབ་འཚོ་ཐབས་ཀྱི་སྲིད་ཇུས་འཛིན་པ་གསུངས་འདུག་ཁ་ཏར་གྱིས་གསུངས་དོན། ཨི་རན་གྱི་ཉེན་ཁ་ཆེ་བའི་ལས་ཀ་བྱེད་སྟངས་དེ་ནས་རང་ལ་གོད་ཆག་ཡོང་བར་ཉེན་ཁ་དང་། En fin de compte, si l'Arabie saoudite est sous la pression des missiles des Houthis, l'Arabie saoudite སའུ་ཏི་ཨ་ར་བི་ཡ་ལ་ཧའུ་ཐི་སྡེ་ཚོགས་ཀྱི་མེ་ཤུགས་འཕུར་མདེལ་བརྒྱབ་ས་ཞིག་ཡིན་རུང་། སའུ་ཏི་ཨ་ར་བི་ཡར་ཐེ་རན་ལ་སྙོབ་ཐུབ་པའི་མེ་ཤུགས་འཕུར་མདེལ་ཡོད་པ་དང་། གལ་སྲིད་ཟིང་ཆ་ལངས་ན་མངའ་ཁུལ་ཐོན་བའི་ཉེན་ཁ་ཆེ་བར་འགྱུར་རྒྱུ་གསུངས་པ་རེད། ཡིན་ནའི་ཐད་ཀར་ཟིང་འཁྲུག་ལངས་པ་ཡིན་ཚེ་ཕྱོགས་གཉིས་ཀར་གོད་ཆག་གང་ཆེ་ཡོང་བ་དང་། བྷ་ནི་སཱ་ཐར་གྱིས་ང་ཚོས་ཡང་སེ་ཁ་རྩོད་ཡིན་པར་བསམ་གྱི་ཡོད་ཀྱང་། གློ་བུར་དུ་དམག་འཁྲུག་ལངས་པའི་སྲོལ་དང་། དཔེར་ན་སྤྱི་ལོ་1980་ལོར་ས་དམ་ཧུ་སེན་གྱིས་ཨི་རན་ལ་དྲག་རྒོལ་བྱས་པ་མཐོང་བ་དང་ཉམས་མྱོང་ཡོད་པ་གསུངས་པ་རེད། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། སི་རི་ཡའི་ནང་རྫས་སྦྱོར་གྱི་མཚོན་ཆ་བེད་སྤྱོད་བྱས་ཡོད་པ་དེའི་ནང་ར་ཤི་ཡ་ཐེ་གཏོགས་ཡོད་མེད་ཞིབ་འཇུག་བྱེད་མཁན་རྒྱལ་སྤྱིའི་ཞིབ་འཇུག་པ་ཚོར་འགོག་རྐྱེན་བཟོ་གི་འདུག་ཞེས་ཨ་རིའི་ཕྱི་སྲིད་ལྷན་ཁང་གིས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་ཞིག་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁང་ནས་སི་རི་ཡ་ནང་རྫས་སྦྱོར་མཚོན་ཆ་བེད་སྤྱོད་བྱས་ཡོད་མེད་ཐོག་ཞིབ་འཇུག་བྱེད་མཁན་རྒྱལ་སྤྱིའི་ཉམས་ཞིབ་པ་ཚོར་ར་ཤི་ཡས་འགོག་རྐྱེན་བཟོ་གི་འདུག་ཞེས་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་ཧེ་དར་ནོ་རེད་ཀྱིས་ཨལ་ཧུ་རའི་གཟུགས་མཐོང་བརྙན་འཕྲིན་ལས་ཁང་གི་བཅར་འདྲི་དང་ལེན་གནང་བའི་སྐབས་སུ། ར་ཤི་ཡའི་སྲིད་གཞུང་གིས་རྒྱལ་སྤྱིའི་ཞིབ་འཇུག་པ་ཚོར་འགོག་རྐྱེན་བཟོ་གི་ཡོད་པའི་གནས་སྟངས་འདི་ནི་ཞིབ་འཇུག་ལས་དོན་ཁག་དུས་འགྱངས་བྱས་པ་ཡིན་ཚེ། དེ་རྩིས་ཀྱིས་ཁུལ་དེར་རྫས་སྦྱོར་དུག་རླངས་བཏང་བ་ཁག་ཡལ་འགྲོ་རྒྱུའི་རེ་བ་ཡོད་པར་བརྟེན། ཆེད་དུ་མངགས་ནས་འགོག་རྐྱེན་བཟོ་གི་འདུག་ཞེས་གསུངས་ཡོད་པ་རེད། སི་རི་ཡའི་གྲོང་ཁྱེར་འབྲུ་མའི་ནང་སི་རི་ཡའི་སྲིད་གཞུང་གིས་རང་གི་མི་སེར་ཚོའི་ཐོག་རྫས་སྦྱོར་མཚོན་ཆ་བེད་སྤྱོད་བྱས་ཡོད་མེད་ཐོག་ཞིབ་འཇུག་བྱེད་མཁན་རྒྱལ་སྤྱིའི་ལས་མི་ཁག་ཉེ་ཆར་རེས་གཟའ་སྤེན་པའི་ཉིན་ཁུལ་དེར་འབྱོར་ཡོད་འདུག་ཀྱང་། ར་ཤི་ཡའི་ཕྱོགས་ནས་འགོག་རྐྱེན་འདྲ་མིན་ཁག་ལ་བརྟེན་ནས་ད་བར་ཞིབ་འཇུག་ལས་འཆར་ཁག་འགོ་འཛུགས་ཐུབ་མེད་པ་རེད། འོན་ཀྱང་ར་ཤི་ཡའི་སྲིད་གཞུང་གིས་རྒྱལ་སྤྱིའི་ཞིབ་འཇུག་པ་ཁག་ལ་ ཆེད་མངགས་འགོག་རྐྱེན་བཟོས་པ་ཞིག་མ་ཡིན་པར། འགོག་རྐྱེན་འདི་དག་ནི་ཨ་མི་རི་ཀ་དང་ཧྥ་རན་སི། དབྱིན་ཡུལ་བཅས་ནས་སི་རི་ཡའི་རྫས་སྦྱོར་གོ་མཚོན་བཟོ་སྐྲུན་བྱེད་ཡུལ་ཁག་ལ་མཁའ་ཐོག་ནས་རྒོལ་རྡུང་བྱས་པ་དེ་དང་། ཞིབ་དཔྱོད་པ་ཚོར་རྒྱལ་ཚོགས་ཀྱི་བདེ་འཇགས་དང་ཉེན་སྲུང་ལས་ཁང་ནས་ཆོག་མཆན་མེད་པའི་དོན་རྐྱེན་ཁག་ལ་བརྟེན་ནས་བྱུང་བ་ཡིན་པའི་སྐོར། ར་ཤི་ཡའི་ཕྱི་སྲིད་བློན་ཆེན་གྱི་ཕྱག་རོགས་སྐུ་ཞབས་རབ་ལོག་གིས་གསུངས་ཡོད་པ་རེད། འོན་ཀྱང་། མཉམ་འབྲེལ་རྒྱལ་ཚོགས་ཀྱི་མགྲིན་ཚབ་པ་སི་ཊེ་ཧྥ་ནི་ཌུ་ར་རིག་ཡིས་གསུངས་པར་བྱས་ན། རྒྱལ་སྤྱིའི་ལྷན་ཚོགས་ནས་རྫས་སྦྱོར་མཚོན་ཆ་བཀག་སྡོམ་སྒྲིག་འཛུགས་ཀྱི་ཞིབ་དཔྱོད་པ་ཚོར་སི་རི་ཡའི་གྲོང་ཁྱེར་ཌུ་མའི་ནང་བསྐྱོད་སྡོད་ཆོག་པའི་ཆོག་མཆན་ཆ་ཚང་ཞིག་སྤྲད་ཡོད་པ་མ་གཏོགས། རྒྱལ་ཚོགས་ནས་དེའི་ཐོག་འགོག་རྐྱེན་ཡོང་རྒྱུའི་བྱ་སྤྱོད་གང་ཡང་སྤེལ་མེད་པའི་སྐོར་ལ་འགྲེལ་བརྗོད་གནང་འདུག། དེ་བཞིན་ཁོང་གིས་ལས་འཆར་འདི་ཚོའི་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་སྐུ་ཞབས་ཨན་ཊོ་ནི་ཡོ་གུ་ཊ་རེས་མཆོག་ནས་ཀྱང་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད། དྲུང་ཆེ་མཆོག་གིས་རྒྱལ་སྤྱིའི་ཞིབ་དཔྱོད་པ་ཚོར་ཁུལ་དེའི་ས་གནས་ཁག་ལ་འགོག་རྐྱེན་མེད་པའི་ཐོག་ནས་བསྐྱོད་ཐུབ་པ་ཡིན་ཚེ། དངོས་ཡོད་གནས་སྟངས་ཇི་ཡིན་ཁག་ཁ་གསལ་ཤེས་རྟོགས་ཡོང་རྒྱུའི་ཐུགས་རེ་གནང་གི་ཡོད་རེད་གསུངས་བཞག། དེ་ཡང་རྒྱལ་སྤྱིའི་ཞིབ་འཇུག་ལས་དོན་ནང་ཡོད་ཨ་མི་རི་ཀའི་སྐུ་ཚབ་ཁེན་ཝོ་ཌི་ཡིས་ཁ་སང་རེས་གཟའ་ཟླ་བའི་ཉིན་གསུངས་པར་བྱས་ན། ར་ཤི་ཡས་སི་རི་ཡའི་རྫས་སྦྱོར་གོ་མཚོན་གཏོང་ཡུལ་དེར་རྒྱལ་སྤྱིའི་ཞིབ་འཇུག་པ་ཁག་མ་འབྱོར་བའི་གོང་ནས་ས་གནས་དེར་སོང་སྟེ། རྒྱལ་སྤྱིའི་ཞིབ་འཇུག་པ་ཚོའི་ལས་འཆར་ཁག་ལ་དོ་ཕོག་གཏོང་རྒྱུའི་གྲ་སྒྲིག་བྱས་ཚར་ཡོད་པའི་ཚོད་དཔག་གནང་གི་ཡོད་གསུངས་བཞག། ར་ཤི་ཡའི་ཕྱི་སྲིད་བློན་ཆེན་སྐུ་ཞབས་སར་གི་ལབ་རོབ་ཀྱིས་བི་བི་སི་གསར་འགྱུར་ལས་ཁང་ལ་བཀའ་མོལ་གནང་བའི་སྐབས་སུ། ར་ཤི་ཡས་རྒྱལ་སྤྱིའི་ཞིབ་དཔྱོད་པ་ཚོར་འགོག་རྐྱེན་བཟོ་རྒྱུའི་ལས་འཆར་གང་ཡང་སྤེལ་རྒྱུ་མ་བྱུང་ཞེས་གསུངས་པ་དང་ཆབས་ཅིག། ཨ་མི་རི་ཀ་དང་དབྱིན་ཡུལ། ཧྥ་རན་སི་བཅས་ནས་སྤྱི་ཚོགས་དྲ་རྒྱ་དང་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་ཁག་གཞི་བཞག་ཐོག། རེས་གཟའ་སྤེན་པའི་ཉིན་སི་རི་ཡར་རྒོལ་རྡུང་བྱས་པ་དེ་དག་ལ་དག་སྐྱེལ་བྱ་དགོས་པའི་གནས་སྟངས་ཤིག་ཆགས་ཡོད། གནས་ཚུལ་དེ་དག་དབྱིན་ཡུལ་གྱིས་ཆེན་པོ་བཟོས་པ་མ་གཏོགས། དངོས་ཡོད་ཐོག་རྫས་སྦྱོར་གོ་མཚོན་བེད་སྤྱོད་བྱས་ཡོད་མ་རེད་གསུངས་འདུག། ད་ལན་རེས་གཟའ་མིག་དམར་ཉིན་ཁེ་ན་ཌ་དང་ཧྥ་རན་སི། འཇར་མ་ནི། ཨི་ཊ་ལི་དང་ཉི་ཧོང་། དབྱིན་ཡུལ་དང་ཨ་མི་རི་ཀ། ཡུ་རོབ་མཉམ་འབྲེལ་མཐུན་ཚོགས་བཅས་བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་མཉམ་འབྲེལ་ཐོག་སྤེལ་བའི་བསྒྲགས་གཏམ་དེའི་ནང་། ཨ་མི་རི་ཀ་དང་དབྱིན་ཡུལ། ཧྥ་རན་སི་བཅས་ནས་སི་རི་ཡའི་སྲིད་འཛིན་སྐུ་ཞབས་བྷ་ཤར་ཨལ་ཨ་སад་སྲིད་གཞུང་གིས་རྫས་སྦྱོར་གོ་མཚོན་བཟོ་སྐྲུན་བྱ་རྒྱུའི་ནུས་པ་ཆུང་དུ་གཏོང་རྒྱུ་དང་། མ་འོངས་པར་དེ་འདྲའི་བྱ་ངན་ལག་བསྟར་མི་ཡོང་བ་བྱ་རྒྱུའི་ལས་འགུལ་དེར་ང་ཚོས་རྒྱབ་སྐྱོར་ཞུ་གི་ཡོད་ཅེས་འཁོད་པའི་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པས། ཨ་མི་རི་ཀའི་སྲིད་གཞུང་གི་ངོས་ནས་དེ་སྔ་སྤྱི་ལོ་2012ལོར་མཉམ་འབྲེལ་རྒྱལ་ཚོགས་ནས་སི་རི་ཡ་ནང་གི་འཁྲུག་འཛིང་དེ་དག་མཚམས་འཇོག་བྱས་པའི་ཐོག་ནས་བཅའ་ཁྲིམས་གསར་བཟོ་བྱས་ཏེ། སི་རི་ཡ་ནང་འོས་བསྡུའི་ལམ་ནས་སྲིད་གཞུང་རྩ་འཛུགས་བྱེད་རྒྱུ་སོགས་མ་འོངས་པའི་ལམ་གྱི་ས་ཁྲ་ཞིག་བཟོས་ཡོད་པ་དེ་དག་ལ་བསྐྱར་དུ་བསམ་གཞིག་བྱེད་རྒྱུའི་འདུན་པ་ཡོད་ལ། ལས་འཆར་དེ་ཚོའི་ཐོག་འབྲེལ་ཡོད་རྒྱལ་ཁབ་ཚོས་ཀྱང་དེ་དང་འདྲ་བའི་རྒྱབ་སྐྱོར་ཡོང་བའི་རེ་འདུན་ཞུ་གི་ཡོད་གསུངས་བཞག། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཝེ་ཡེ་ནམ་གྱི་གཞུང་འཛིན་པ་རྣམས་ཀྱིས་ཝེ་ཡེ་ནམ་གྱི་འཚེ་མེད་ཞི་བའི་ངང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དྲུག་ལ་ཉིན་གཅིག་གི་རིང་ཁྲིམས་བཤེར་བྱས་ནས་བཙོན་འཇུག་ཁྲིམས་ཆད་ལྗིད་མོ་བཅད་པ་དེར་ཐོབ་ཐང་ལྟ་རྟོག་པ་རྣམས་ཀྱིས་དོ་སྣང་ཆེན་པོ་བྱེད་བཞིན་ཡོད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཧེ་དར་ནོ་ཨར་ཊི་ཡིས་སྤེལ་བའི་ཡིག་ཐོག་གསལ་བསྒྲགས་ནང་དུ། དོན་གཉེར་བ་དེ་དག་ལ་ཉེས་འཛུགས་དང་ཁྲིམས་ཐག་བཅད་པ་དེ་ཡིས་ཨ་རི་ནི་ཧ་ཅང་བློ་མི་བདེ་བ་བཟོས་སོང་ཞེས་བཀོད་ཡོད། འགྲོ་བ་མིའི་ཐོབ་ཐང་ཁྲིམས་རྩོད་པ་ཝན་ཝན་ཏེ་ལ་བཙོན་འཇུག་ཁྲིམས་ཡུན་རིང་ཤོས་དེ་ཆགས་ཡོད་པ་དང་། ལོ་15ལ་བཙོན་འཇུག་ཁྲིམས་ཐག་བཅད་འདུག་ལི་ཧྥུ་ཧ་དང་། ཧྥན་ཝན་ཁྲོའེ། ཝན་ཁྲུན་ཐན། ཝན་པེག་ཁྲུན་དང་། ཁྲུན་མིན་དཱག་བཅས་གཞན་ལྔ་བོ་ལ་ལོ་7ནས་12གི་བར་བཙོན་འཇུག་ཁྲིམས་ཐག་བཅད་ཡོད། མགྲིན་ཚབ་པ་ནོར་ཏི་ཡིས། ཐོབ་ཐང་སྲུང་སྐྱོབ་པ་རྣམས་ལ་མི་དམངས་ཀྱི་འཛིན་སྐྱོང་མགོ་རྟིང་སློག་པའི་བྱ་འགུལ་སྤེལ་བ་ཟེར་བ་ནང་དུ་འདུ་བའི་ཉེས་འགེལ་ཁྲིམས་གཅོད་བྱས་པ་དེ་ནི་གཞི་རྩ་མེད་པ་ཞིག་རེད་ཅེས་བཀོད་ཡོད། མགྲིན་ཚབ་པ་འདིའི་གསལ་བསྒྲགས་ནང་དུ་ད་རུང་ཝེ་ཡེ་ནམ་གཞུང་གིས་འགྲོ་བ་མིའི་ཐོབ་ཐང་དོན་གཉེར་ཚོགས་པ་མང་གཙོའི་ཆེད་ཀྱི་ཕུ་ནུ་ཞེས་པ་དེ་ཚུགས་མཁན་ཝན་ཝན་ཏེ་དང་ཁོང་གི་ལས་རོགས་ལེ་ཧྥུ་ཧ་གཉིས་ནི་ཁྲིམས་བཤེར་མ་བྱས་པའི་སྔོན་ལ་ལོ་2རིང་བཀག་ཉར་བྱས་པ་བསྟན་ཡོད། 2016ལོའི་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་སྙན་ཐོའི་ནང་བཀོད་པ་ལྟར། ཝེ་ཡེ་ནམ་གྱིས་སྤྱི་དམངས་ཀྱི་ཆབ་སྲིད་བདག་དབང་ལ་དམ་དྲག་ཆེན་པོ་བྱེད་བཞིན་པ་དང་། འདུ་འཛོམས་དང་ཚོགས་པ་འཛུགས་པ། བསམ་ཚུལ་བཏོན་པ་ནང་དུ་འདུ་བའི་སྤྱི་འབངས་ཀྱི་ཐོབ་ཐང་ལ་ཚོད་འཛིན། ཝེ་ནེམ་གྱི་མི་མང་ནི་གང་བྱུང་བཀག་ཉར་དང་དྲང་བདེན་མ་ཡིན་པའི་ཁྲིམས་གཅོད་བྱེད་པ་ལས་སྲུང་སྐྱོབ་བྱེད་ཐུབ་མེད་ཟེར། ཕྱི་སྲིད་ལས་ཁུངས་ཀྱིས་ད་རུང་དོགས་གཞི་རྣམས་བཀག་ཉར་དང་འཛིན་བཟུང་བྱས་པའི་སྐབས་སུ་བཙན་དབང་དང་། བཀག་ཉར་བྱ་སའི་ཆ་རྐྱེན་ཤིན་ཏུ་ཞན་པ། གཅར་རྡུང་བཏང་བའི་གནས་ཚུལ་ཀྱང་འབྱུང་བཞིན་འདུག་ཅེས་གནས་ཚུལ་བཀོད་ཡོད། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཉེ་ཆར་སྙན་ཐོ་སྤེལ་ནས་ཝེ་ནེམ་གྱིས་ཉུང་མཐར་ཡང་ཆབ་སྲིད་ལྟ་བ་མི་འདྲ་བ་འཛིན་མཁན་97བཀག་ཉར་བྱས་ཡོད་པ་དང་། མི་དེ་དག་གིས་འགྲོ་བ་མིའི་ཐོབ་ཐང་གོང་སྤེལ་བཏང་བ་འབའ་ཞིག་ལ་རྐྱེན་བྱས་ནས་ཁོ་ཚོའི་རང་དབང་ཡོངས་སུ་འཕྲོག་ཡོད་པ་དང་། མང་པོ་ཞིག་ནི་ཕྱི་ལོགས་ལ་འབྲེལ་བ་ཁྱོན་ནས་མེད་པ་བཟོས་ནས་རྟག་པར་གཅར་རྡུང་དང་སྡུག་སྦྱོང་གཏོང་བཞིན་ཡོད་ཟེར། ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ནོར་ཁྲི་ཡིས་གསལ་བསྒྲགས་ནང་། མི་སྒེར་བ་གང་རུང་ལ་དྲ་ལམ་དང་དྲ་ལམ་མ་ཡིན་པ་གང་རུང་དུ་བསམ་ཚུལ་བརྗོད་པ་དང་ཚོགས་པ་འཛུགས་པ། འཚེ་མེད་ཞི་བའི་ངང་འདུ་འཛོམས་བྱེད་པའི་གཞི་རྩའི་ཐོབ་ཐང་ཡོད་ཟེར། ཝེ་ནེམ་གཞུང་གིས་འཚེ་མེད་ཞི་བའི་ལས་འགུལ་སྤེལ་མཁན་རྣམས་འཛིན་བཟུང་དང་ཉེས་འཛུགས། ཁྲིམས་ཆད་ལྗིད་མོ་གཅོད་བཞིན་པ་དེར་ཨ་རིས་བློ་འཚབ་ཆེན་པོ་བྱེད་བཞིན་ཡོད་ཟེར། གསལ་བསྒྲགས་ནང་འཁོད་དོན་དུ། ཨ་རིས་ཝེ་ནེམ་ལ་འཛིན་བཟུང་བཀག་ཉར་བྱས་ཡོད་པའི་ཆབ་སྲིད་ལྟ་བ་མི་འདྲ་བ་འཛིན་མཁན་རྣམས་ལམ་སང་གློད་གྲོལ་གཏོང་དགོས་པ་དང་། མི་སྒེར་བ་དག་ལ་ཝེ་ནེམ་ནང་དུ་རང་དབང་ངང་སོ་སོའི་བསམ་ཚུལ་སྟོན་དུ་འཇུག་ཆོག་པ་བྱེད་དགོས་ཤིང་། རྗེས་སུ་འཁོན་ལན་སློག་སྲིད་མིན་ལ་སེམས་ཁྲལ་བྱེད་མི་དགོས་པར། འཚེ་མེད་ཞི་བའི་འདུ་འཛོམས་བྱེད་ཆོག་པ་བྱེད་དགོས་ཞེས་འབོད་སྐུལ་བཞག་པ་ཡིན་ཟེར། ང་ཚོས་ད་རུང་ཝེ་ནེམ་གྱི་རྩ་ཁྲིམས་ནང་བཀོད་པའི་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་དོན་ཚན་ཁག་དང་། ཝེ་ནེམ་གྱིས་འཛམ་གླིང་སྟེང་ཁས་ལེན་བྱས་པའི་འགན་འཁྲི་གཞི་ལ་བཞག་སྟེ། ཝེ་ནེམ་སྲིད་གཞུང་གིས་ཁྲིམས་དང་ཞབས་ལས་གཉིས་ནི་གཅིག་གྱུར་བྱེད་དགོས་ཞེས་ཛ་དྲག་གི་འབོད་སྐུལ་རྒྱག་པ་ཡིན་ཞེས་འཁོད་ཡོད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America Tibetan Service, Washington DC2.237USA ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་པད་མ་མཁས་གྲུབ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇོར་ཇི་ཨེཆ་བུ་ཤི་ཡི་སྐུ་ཟླ་ལྕམ་བྷར་བྷ་ར་བུ་ཤ་སྐུ་ན་མཐོ་བའི་ཐོག་བར་ལམ་སྐུ་ཁམས་མི་བདེ་བ་བྱུང་བའི་རྗེས། རེས་གཟའ་མིག་དམར་ཉིན་དགུང་གྲངས་92ཀྱི་ཐོག་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། སི་རི་ཡ་གཞུང་དང་གཞུང་དེ་ལ་རྒྱབ་སྐྱོར་བྱེད་མཁན་ཚོས་གྱེན་ལོག་པའི་མངའ་འོག་ཏུ་ཡོད་པའི་གྲོང་ཁྱེར་དུ་མ་ལ་རྫས་འགྱུར་གྱི་མཚོན་ཆས་གཏོར་རྒོལ་བཏང་སྟེ། ཕྲུ་གུ་གཙོ་བོར་གྱུར་བའི་ཉེས་མེད་ཞི་བའི་མི་སེར་མང་པོར་ཤི་རྨས་བྱུང་བའི་སྐོར་གནས་ཚུལ་ཐོན་ཏེ། ད་ཆ་ཉིན་གྲངས་10འགྲོ་གི་ཡོད་པ་དང་། སྐབས་དེ་དུས་གནས་ཚུལ་ཐོན་པ་བཞིན་དངོས་འབྲེལ་རྫས་འགྱུར་གྱི་དུག་རླངས་བེད་སྤྱོད་བྱས་ཡོད་མེད་ཞིབ་འཇུག་བྱ་རྒྱུའི་ཆེད་དུ། དེ་གར་རྒྱལ་སྤྱིའི་ཆེད་ལས་མི་སྣའི་རུ་ཁག་ཅིག་བསྐྱོད་ཡོད་པ་དེ་རྣམས་གྲོང་ཁྱེར་དེར་འབྱོར་ཐུབ་ཡོད་དམ་མེད་ད་ལྟ་གསལ་པོ་ཤེས་རྟོགས་ཐུབ་ཀྱི་མེད་པའི་སྐོར་གནས་ཚུལ་ཐོན་འདུག། རྒྱ་ནག་གཞུང་གིས་སྟོད་ལུང་བདེ་ཆེན་རྫོང་ཁུལ་གྱི་ས་གནས་བོད་མིའི་ས་ཞིང་བཙན་འཕྲོག་བྱས་ཡོད་པའི་སྐོར་གནས་ཚུལ་ཐོན་འདུག་པ་དང་། དེ་ཡང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་དང་ཕ་ཡུལ་དྲ་གནས་ཀྱིས་གནས་ཚུལ་སྤེལ་གསལ་ལྟར་ན། ཉེ་ཆར་ཕྱི་ཟླ་3པའི་ནང་ས་གནས་ཀྱི་རྒྱ་ནག་གཞུང་གི་འགོ་ཁྲིད་མི་སྣས་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འཁོར་དུ་ཡོད་པའི་སྟོད་ལུང་བདེ་ཆེན་རྫོང་གི་ས་གནས་ཀྱི་བོད་མིའི་ཞིང་སར་གཞུང་གི་མེ་ཏོག་འདེབས་འཛུགས་བྱ་རྒྱུ་ཡིན་ཚུལ་བརྗོད་དེ། ས་གནས་བོད་མིའི་ས་ཞིང་བཙན་འཕྲོག་བྱས་ཡོད་པ་རེད། པ་ཀི་སི་ཐན་གྱི་གྲོང་ཁྱེར་ཀ་ར་ཅི་ནང་བུ་མོ་ལོ་6ལ་སོན་པ་གཅིག་ལ་བཙན་གཡེམ་བྱས་ཏེ་བསད་པའི་གནས་ཚུལ་བྱུང་བར། གཟའ་མིག་དམར་ཉིན་ས་གནས་ཀྱི་མི་མང་པོས་ངོ་རྒོལ་བྱས་ཏེ། གྱོད་གཞི་དེ་ལ་གཞུང་གི་ཉེན་རྟོག་པས་དོ་སྣང་མ་བྱས་པར་སྣང་ཆུང་བཏང་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་དང་། སྐབས་དེར་ཁོང་ཁྲོ་ཆེན་པོས་ངོ་རྒོལ་བྱེད་མཁན་དེ་རྣམས་དང་ཉེན་རྟོག་པའི་བར་འཁྲུག་འཛིང་ཐུག་སྟེ། མི་གཅིག་ལ་སྲོག་སྐྱོན་དང་མང་པོར་རྨས་སྐྱོན་བྱུང་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ནམ་རྒྱུན་བང་ལ་དེཤ་ནང་སྤྱི་ཟླ་5པར་ཆར་དུས་འགོ་ཚུགས་ཀྱི་ཡོད་པ་དེ་ནི་གཟའ་འཁོར་ཁ་ཤས་ཀྱི་རྗེས་སུ་ཡོང་རྒྱུ་ཡིན་སྟབས། དེ་དུས་ཆར་པ་ཤུགས་ཆེ་བབས་པ་དང་དྲག་ཆར་རླུང་འཚུབ་བརྒྱབ་པ་སོགས་བྱས་པ་ཡིན་ན། དེ་གར་རོ་ཧིན་གྱ་ཁ་ཆེ་སྟོང་ཕྲག་མང་པོ་ཡོད་པ་དེ་རྣམས་གནས་སྡོད་བྱ་ཡུལ་འཕྲལ་སེལ་སྐྱབས་བཅོལ་བའི་སྡོད་སྒར་དེ་དག་ཕན་མེད་དུ་འགྱུར་རྒྱུའི་ཉེན་ཁ་ཡོད་པ་སོང་ཙང་། ད་ལྟ་རྒྱལ་སྤྱིའི་རོགས་ཚོགས་མང་པོས་སྐྱབས་བཅོལ་བ་དེ་རྣམས་སྲུང་སྐྱོབ་བྱ་རྒྱུའི་ལས་དོན་བྲེལ་འཚབ་ཀྱི་ངང་སྤེལ་གྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནི་ནམ་མཁའ་བསྟན་འཛིན་ལགས་དང་འཕྲིན་གཏོང་ལག་རྩལ་བ་ཁེ་ཝིན་ཧྥའུ་ལར་རེད། ལས་རིམ་ངོ་སྤྲོད་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། This program has come to you from the Voice of America, Washington.